དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དགུ་པ་དབྱུ་གུ་ཟླ་བའི་ཚེས་9དང་སྤྱི་ལོ་2024ཟླ་11གི་ཚེས་9ཉིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་ཞུས་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10པ་དེ་བཞིན་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་དངོས་སུ་དབུ་འཛུགས་ཞུ་གི་ཡིན། རྣམ་པ་ཚང་མ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། ང་རང་ད་ལྟའི་ཚོགས་ཐེངས་དེ་གི་འབྲེལ་མཐུད་པ་ཕན་ཐོགས་ཡིན། གཤམ་ལ་མཛད་རིམ་ཁག་རིམ་པས་མར་སྙན་སྒྲོན་ཞུ་གི་ཡིན། མཛད་རིམ་དང་པོ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས་ཕེབས་བསུའི་གསུང་བཤད་གནང་རྒྱུ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒན་ད་རེས་དེ་ཅི་དེ་ག་རུ་ང་ཚོ་ར་རྡོ་བློ་བཟང་བསྟན་འཛིན་ལགས་དེ་ང་ཚོ་ལྷོ་སྤྱི་གི་ཚབ་དེ་འདྲ་ཅན་དེ་ད་རེས་དེ་ལ་ཕེབས་བསྡད་ཡོད་རེད། ད་ང་ཚོ་ཚང་མ་ཝཱ་ར་ཎ་སི་ལ་སྲིད་བྱུས་ཉམས་ཞིབ་ཀྱི་ཚོགས་འདུ། ང་ཚོ་སྤྱི་བཏང་གི་ཚོགས་འདུ་ཐེངས་10པ་རེད། ད་རེས་དེ་ཚོགས་འདུ་ཝཱ་ར་ཎ་སི་ཚོགས་པ་དེ་ཐེངས་དང་པོ་རེད། དེ་སྔ་ནས་ཡིན་ན་ང་ཚོ་གི་མང་ཆེ་ཤོས་ཀྱིས་རྡ་རམ་ས་ལ་གཡས་གཡོན་ལ་ཚུགས་བསྡད་ཀྱི་ཡོད་རེད། ད་ད་ལན་ལ་འགྲོ་སོང་བ་ཆུང་གི་རེད། ཨ་ནི་ང་ཚོ་ཐོག་མ་གི་ཚོགས་ཡག་གི་དམིགས་ཡུལ་དེ་གཙོ་ཆེ་ཤོས་ག་རེ་རེད་ཟེར་ན། ང་ཚོ་ག་རེ་ཟེར་ན་རྒྱལ་སྤྱིའི་གླེང་སྟེགས་དང་དེ་ཚོ་ཐོག་ལ་ང་ཚོ་བོད་པའི་ངོ་ཤུགས་ནས་ཀྱི་བོད་རིག་པ་དང་བོད་སྐོར་ལ་ཚོགས་འདུ་ལ་ཞུགས་མཉམ་ཞུགས་བྱས་ནས་ང་ཚོ་བོད་མི་ངོ་ཤུགས་བསམ་ཚུལ་བརྗོད་ཡ་དེ་ཉུང་ཉུང་ཞིག་ཆགས་བསྡད་འདུག་ལྷག་པར་དུ་བོད་རིག་པའི་ཚོགས་འདུ་མང་པོ་ཅིག་ནང་ལ་བཙན་བྱོལ་ནང་ཉུང་ཉུང་རེད། བོད་ནང་དང་དེ་ནས་རྒྱ་མིས་ཁྲིད་ཡོང་པ་བོད་ནང་ནས་དང་རྒྱ་མི་དང་དེ་ཚོ་མང་པོ་ཅིག་ཡོང་དེ་ཚོ་བྱས་བསྡད་ཡོད་རེད། དེ་ཡང་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་དེ་ཐོག་མ་རེ་ཡིན་ན་ད་བོད་གཞུང་གི་ལས་ཁུངས་ཐོག་མ་བཙུགས་དུས་ཉམས་ཞིབ་ཁང་ཟེར་རེད། ཉམས་ཞིབ་ཁང་ཟེར་ནས་དེ་དུས་དེ་ད་བརྙན་འཕྲིན་ཡོད་མ་རེད་བ། དེ་རེ་ཌི་ཡོ་དང་འདི་ཚོ་ཉན་ནས་བོད་ནང་གནས་ཚུལ་ག་རེ་འདུག་ད་དེ་དབྱེ་ཞིབ་བྱེད་ཡ་འདྲ་ཞིག་རེད། དེ་རྗེས་ནས་ཉམས་ཞིབ་ཁང་ཟེར་ནས་ཡང་དོན་དག་གཅིག་པ་འདྲ་ཞིག་རེད་འདུག་ག་རེ་ཟེར་ན་བོད་ནང་གནས་སྟངས་འདི་ཚོ་ལ་ཞིབ་འཇུག་བྱེད་ཡ། ཞིབ་འཇུག་བྱས་ནས་གོང་རིམ་ལ་ཡང་ཕུལ་ཡ། དེ་འདྲ་འདྲ་ཅིག་རེད། འོན་ཀྱང་དེ་རྗེས་འདི་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་ཟེར་ནས་མིང་དེ་བརྗེ་བོ་ལོག་ནས་དེ་ནས་བཟུང་ནས་ང་ཚོ་གོམ་པ་ཡང་སྤོས་ནས་གནས་ཚུལ་དབྱེ་ཞིབ་བྱེད་པ་ཙམ་གྱིས་མིན་པ། རྒྱལ་སྤྱིའི་ནང་ལ་འདི་བོད་པའི་བསམ་ཚུལ་ག་རེ་ཡིན་པ་དེ་ཚོ་ཐོག་ལ་བགྲོ་གླེང་དང་གླེང་བརྗོད་བྱས། དེ་ནས་ལྷག་པར་དུ་དཔེ་དེ་རིག་པའི་བང་མཛོད་ཟེར་གི་འདུག་ག་རེ་ཟེར་བ་ཞིག་ཐེངས་ཟེར་ཡ། དེ་ཚོ་དང་སློབ་གྲྭ་དང་དེ་ཚོ་ནང་ལ་ཕར་ཚུར་བསམ་ཚུལ་བརྗེ་རེས་བྱས་ཡ། བོད་མིའི་ལྟ་བ་དེ་ཚོ་ཁོ་ཚོ་ལ་ཕན་ཚུན་བར་ལ་བཤད་བ་མ་ཚད་དེ་ང་ཚོ་བོད་པའི་གནས་ཚུལ་དེ་བོད་པའི་འགྲེལ་བཤད་དེ་ཁོ་ཅིག་གསར་འགྱུར་སྤྲད་པ་ཙམ་གྱིས་མིན་པ། རིག་པའི་གཞུང་ལུགས་དང་དེ་ཚོ་ཚད་མ་དང་དེ་ཚོ་སྒང་ནས་འགྲེལ་བཤད་རྒྱག་ཐུབ་ཡ་དེ་འདྲ་གི་ད་ཅིག་ག་རེ་ཟེར་རོ། སྲིད་བྱུས་ཉམས་ཞིབ་ཁང་དམིགས་ཡུལ་དེ་འདྲ་འདྲ་བྱས་ནས་ལས་ཀ་བྱེད་བསྡད་ཡོད་རེད། དེ་འདྲ་བྱས་ནས་དེ་ང་ཚོ་ད་དེ་ག་རེ་ཟེར་བོད་རིག་པའི་སྐོར་ལ་ལྷག་པར་དུ་དེ་ལོ་རྒྱུས་དང་དེ་ཚོ་སྐོར་ལ་ཅིག་ཚུགས་དགོས་ཀྱི་འདུག་དེ་ཚོ་གྲ་སྒྲིག་བྱས་ནས་སྔོན་མ་སྐུ་མདུན་བཀའ་སློབ་ཡང་ཡང་ཡོད་རེད། དེ་འདྲ་བྱས་དུས་ང་ཚོ་གི་སྔོན་མ་ནས་ཡིན་གྱི་བོད་ཀྱི་ལོ་རྒྱུས་ཚོགས་འདུ་ཅིག་ཚུགས་ཡོད་རེད། ཚུགས་ནས་ང་ཚོ་དམིགས་ཡུལ་ག་རེ་ཟེར་ཨང་དང་པོ་བོད་ཀྱི་ལོ་རྒྱུས་བོད་པའི་ངོ་ཤུགས་ཚུགས། དེ་ནས་རིམ་པས་རིམ་པས་རྒྱལ་སྤྱིའི་མཁས་པ་དང་དེ་ཚོ་གདན་འདྲེན་ཞུ། དེ་ཚོ་ཐུག་ནས་ཅིག་བོད་པའི་སྐོར་གྱི་གནས་ཚུལ་ད་ང་ཚོ་དཔེར་ན་ཆབ་སྲིད་ཐོག་ནས་བཤད་པ་ཡིན་ན། རང་བཙན་ཡིན་ན་འདྲ་དབུ་མའི་ལམ་ཡིན་ན་འདྲ་གཞི་རྩ་དེ་བོད་དེ་ལོ་རྒྱུས་ཐོག་རང་བཙན་རྒྱལ་ཁབ་ཅིག་རང་བཙན་རྒྱལ་ཁབ་ཅིག་མིན་པ་ཡིན་ན་དབུ་མའི་ལམ་གཞི་ཡོད་མ་རེད། རང་བཙན་གཞི་ཡོད་མ་རེད། དེ་ཚོ་དེ་ང་ཚོ་བོད་པའི་གི་རྩ་དོན་དང་ཆབ་སྲིད་དང་ཐད་ཀར་འབྲེལ་བ་ཡོད་རེད། དེ་ཚོ་ཐོག་ལ་རེད་ཟེར་བ་ཙམ་གྱིས་ཕན་གི་མི་འདུག་དེ་ཡིན་པ་དེ་སྒྲུབ་ཡ་ག་རེ་ཟེར་ན་རྒྱ་མིའི་བོད་རིག་པ་ཞིབ་འཇུག་མཁས་པ་ཡིན་ཟེར་ཡ་མི་2000ལྷག་ཅིག་ཡོད་རེད། དེ་ཚོ་གླ་ཆ་སྤྲད་ནས་ཁོ་ཚོ་སྒྲུབ་ཡ་གཅིག་གཅིག་པོ་སྒྲུབ་དེ་རེད། ལོ་རྒྱུས་ཐོག་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ། དེ་ནས་ཨང་གཉིས་པ་སྒྲུབ་ཡ་ག་རེ་བོད་ཀྱི་ཆོས་དང་རིག་གཞུང་དེ་རྒྱ་ནག་དར་ཡོང་བ་རེད་ཟེར་ཡ་འདྲ་བྱུང་བ། རྒྱ་ནག་དང་འབྲེལ་བ་ག་རེ་ཡོད། ཤུགས་རྐྱེན་ག་རེ་སླེབས་ཡོད་རེད། ད་དེ་ཚོ་རྐྱང་རྐྱང་སྒྲུབ་བསྡད་ཡོད་རེད། དེ་སྒྲུབ་ཡ་དེ་དངོས་ཡོད་གནས་ཚུལ་མིན་རུང་མང་པོ་མང་པོ་མང་པོ་བསྒྲུབས་ནས་འདྲ་བོ་འདྲ་བོ་བཟོ་འདི་ཨ་རོ་མིན་འགྲོ་བསམ་བསམ་དེ་འདྲ་བཟོ་ཡག་གི་འདུག་བ། ད་དེ་ཚོ་ཡིན་དེ་ང་ཚོ་བོད་པའི་སོ་སོ་གི་གནས་ཚུལ་དངོས་གནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་འགྲེལ་བཤད་རྒྱག་མ་ཐུབ་པ་དེ་འདྲ་ལྷག་ལས་ཉེན་ཁ་འདུག་བ། དེ་འདྲ་བྱས་དུས་དེ་ཚོ་ཐོག་ལ་ང་ཚོ་གང་ཐུབ་ཐུབ་བགྲོ་གླེང་བྱེད་ཡ། དཔྱད་རྩོམ་སྤེལ་ཡ། དེ་ཚོ་ཐོག་ལ་ད་དེ་ང་ཚོ་འབད་བརྩོན་བྱེད་ཡ་དམིགས་ཡུལ་དེ་འདྲ་རེད། དེ་འདྲ་ཡིན་དུས་ང་ཚོ་ཐོག་མ་ཚོགས་འདུ་དེ་ཚོགས་དུས་བོད་པའི་ད་མང་པོ་ཅིག་ཕེབས་ཐུབ་ཡོད་མ་རེད། དེ་ནས་བཙན་བྱོལ་ནང་ལ་ག་རེ་ཟེར་རོགས་ཅིག་དཔྱད་རྩོམ་དང་དེ་ཚོ་བྲིས་ནས་བོད་ཡིག་ཐོག་བྲིས་ནས་བཀོད་ཡ་དང་དེ་ཚོ་ཐོག་ལ་ཅིག་དམིགས་བསལ་གྱི་དེ་འདྲ་སྒྲིག་འཛུགས་དང་དེ་ཚགས་པར་དུས་དེབ་ཟེར་འདྲ་ཡོད་མ་རེད་བ། མེད་པ་ཡིན་ད་དེ་ཚོ་ཡང་ཅིག་རུག་རུག་བྱེད་ཡ་དམིགས་ཡུལ་དང་རང་བཟང་དེ་བྱུང་། ཐོག་མ་ཡིན་ད་མི་ཅིག་ཡོང་རོགས་བྱས་ཕན་ཚུན་མཉམ་དུ་འཛོམས་རོགས་ཕན་ཚུན་བར་ལ་ཅིག་གླེང་ཐུབ་པ་ཡིན་ན་བསམ། ད་དེ་འདྲ་བྱས་ནས་ཐེངས་ཁ་ཤས་ཚུགས་པ་རེད། ཐེངས་ཁ་ཤས་ཚུགས་ནས་དེ་མི་ཨོ་ཙམ་ཡག་པོ་འདུས་སོང་ཨ། ཡག་པོ་འདུས་ནས་དེ་ནས་ལྷག་པར་དུ་བསམ་ཡུལ་འདས་པ་གཞོན་སྐྱེས་མང་པོ་ཞིག་སླེབས་ཡོང་འདུག་ གཞོན་སྐྱེས་མང་པོ་སླེབས་ཡག་ལ་དཔེ་དེ་ཧ་ལས་པ་སེམས་པ་སྐྱིད་པོ་ཡོང་འདུག་ཡག་དེ་འདྲ་གནས་སྟངས་ཆགས། དེ་ལྟ་དེ་ཚོ་ཡོང་ས་ཚང་མ་དེ་ཡིན་མིན་ཏཱ་ལའི་བླ་མ་མཐོ་སློབ། ཡིན་མིན་ས་རཱ། ཡིན་མིན་ཝཱ་ར་ཎ་སི། མང་ཆེ་དེ་ནས་ཐོན་འདུག་ད་ང་ཚོ་དེ་བཞིན་རྡོག་རྡོག་ཞུ་བ་ཡིན་ན་གྲྭ་ས་ཁག་དང་དེ་ཚོ་ཕུད་པ་བོད་ཐོག་ལ་བོད་ཆོས་རིག་གཞུང་ལོ་རྒྱུས་དང་དེ་ཚོ་ཞིབ་འཇུག་བྱེད་མཁན་བོད་ཡིག་ཐོག་ཏུ་མང་ཆེ་ཡོང་ཁུངས་དེ་དེ་གསུམ་འདྲ་ཅིག་རེད་འདུག་ཨོ་དེ་འདྲ་ཡིན་པ་ཡིན་དེ་ང་ཚོ་དེ་མ་འོངས་པ་དེ་ཚོགས་འདུ་དེ་ད་དེ་ཚོ་དང་འབྲེལ་བ་བྱེད་ཡ་འགོ་བཙུགས་པ་རེད། ད་མང་ཆེ་ཤོས་ང་ཚོ་ས་རཱ་ལ་ཚུགས་འདུག་ས་རཱ་ཐག་ཉེ་བོ་རོ། དེ་ནས་ཅི་སྟེ་ཏཱ་ལའི་བླ་མ་མཐོ་སློབ་ཐེངས་གཅིག་ཚུགས་པ་རེད། ད་རེས་འདི་ལ་ཚུགས་པ་རེད། མ་འོངས་པ་ང་ཚོ་དེ་གྲྭ་ས་ཁག་ལ་དེ་འདྲ་ཕར་ཅིག་ཚུགས་ནས་ཡོད་རོ། ག་རེ་རེད་ཟེར་ན། ང་ཚོ་དེ་ཁ་ཁ་ཁུ་ཁུ་ཟེར་ནི་མི་འདུག་དགོན་པ་ཡིན་ན་ར་སློབ་གྲྭ་ག་ས་ག་ལ་དེ་འདྲ་ཞིབ་འཇུག་བྱེད་ཡ་དང་དབྱིངས་ཡོད་མཁན་དང་འགོ་ཚུགས་མཁན་དེ་འདྲ་མི་མང་པོ་འདུག་འོན་ཀྱང་ད་མཉམ་དུ་ཡང་རུག་རུག་བྱེད་མ་ཐུབ། མཉམ་དུ་འདུག་མ་ཐུབ་ཨ། དེ་ནས་དེ་འདྲ་བྱས་ནས་ག་ས་ག་ལྷག་བསྡད་ནས་ཨ་ཞེ་དྲག་མཐོང་ཡ་མི་འདུག་མཐོང་ཡ་མི་འདུག་ཟེར་ཡ་དེ་དེ་འདྲ་འདྲ་བོ་ཆགས་བསྡད་འདུག་དངོས་གནས་ཀྱི་འཛམ་འདི་ནི་དཔེ་ཧ་ལས་པ་ཡག་པོ་འདུག་དེ་འདྲ་བྱས་འདུག་དེ་བཞིན་ང་ཚོ་དེ་བང་འདྲ་སྒྲིག་སྟངས་འདྲ་ཟེར་བ་རོ། ད་རེས་ཚོགས་འདུ་བང་སྒྲིག་སྟངས་དང་ཀུན་སློང་ཟེར་ཡ་འདྲ་དམིགས་ཡུལ་ཟེར་ཡ་དེ་ཚོ་ཐོག་ལ་འཛིན་བསྡད་ཡོད་རེད། མ་འོངས་པ་ང་ཚོ་གྲྭ་ས་དང་ཆོས་བརྒྱུད་དང་དེ་ནི་གལ་སྲིད་བྱུང་བ་ཡིན་ན་དཔལ་འབྱོར་དེ་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ད་དཔེ་དེ་ཐུན་མོང་མ་ཡིན་པ་ཆགས་ཡོད། ལྷག་པར་དུ་ད་ང་ཚོ་བོད་ཀྱི་ད་ད་ལྟ་གི་གནས་སྟངས་བལྟས་ཡ་ན། སངས་རྒྱས་ཀྱི་བསྟན་པ་ཡིན་ན་འདྲ། བོད་ཀྱི་རིག་གཞུང་ཡིན་ན་དེ་ཚོ་གི་ས་བཟུང་མཁན་རྒྱུ་འཛིན་མཁན་ར་དེ་ད་ཧི་མ་ལ་ཡའི་རི་རྒྱུད་ཆགས་འདུག་གྲྭ་ས་ཁག་ཏུ་དེ་ཚོ་བལྟས་པ་ཡིན་ན་ཆོས་བརྒྱུད་ཁག་གྲྭ་བཙུན་དང་དེ་ཚོ་བྱས་ན་མང་པོ་ཅིག་ད་བོད་ནང་ནས་ཡོང་ཐུབ་ཀྱི་ཡོད་མ་རེད། བོད་ནང་ནས་གྲྭ་པ་བྱེད་ཡ་དང་རབ་བྱུང་བྱེད་ཡ་དེ་ཚོ་ལ་ཞུགས་བཀག་བསྡད་ཡོད་རེད། དེ་བཞིན་བསྟན་པ་དེ་ས་འཛིན་མཁན་དེ་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་ནང་ལ་ང་ཚོ་གང་ཐུབ་ཐུབ་ཕར་ལ་མཉམ་ཞུགས་བྱེད་ཡ། ཕན་ཚུན་བར་ལ་མཉམ་འབྲེལ་བྱེད་ཡ། ད་དེ་ཚོ་དང་ཆབ་སྲིད་ཐོག་ནས་དཀའ་ངལ་མང་པོ་ཡོད། དེ་ཚོ་ཆེད་གང་ཐུབ་ཐུབ་དེ་དཀའ་ངལ་དེ་ཚོ་བཤད་ནས་དེ་ནས་དེ་འདྲ་བྱེད་ཐུབ་ཡ། ད་ལྟའི་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ཀུན་སློང་ཟེར་ན་འདྲ། དམིགས་ཡུལ་ཟེར་ན་འདྲ། འཆར་གཞི་ཟེར་ན་ད་དེ་འདྲ་འདྲ་ཅིག་རེད། དེ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ལ་ཉམས་ཞིབ་པ་བརྒྱད་ཡོད་རེད། ང་རང་ཉམས་ཞིབ་པ་ཡིན་ཟེར་ཨུ་ཚུགས་རྒྱག་ནས་དེ་བྱུང་བརྒྱད་ཡོད་རེད། བརྒྱད་སྒང་ལ་དེ་ནས་ང་ཚོ་ག་རེ་ཟེར་རོ་ཅིག་རོགས་དངུལ་དང་དེ་ཚོ་ཡོད་དུས་དེ་ཉམས་ཞིབ་པ་གཞོན་ནུ་གང་ཐུབ་ཐུབ་ཀྱིས་བཞག་ཡོད། བཞག་ནས་ང་དེ་འདྲ་གི་ཅིག་བཅུ་གྲངས་ཅིག་ཡོད། ང་ཚོ་རྐུབ་ཀྱག་སྟོང་པ་ཞིག་ཡོད། ཀམ་པུ་ཊར་སྟོང་པ་ཞིག་ཡོད་ན་དེ་འདྲ་གཞོན་ནུ་ཅིག་རེད། སློབ་གྲྭ་ཐོན་པ་དབྱིངས་ཡོད་མཁན་ཟེར་ནས་100%ང་ཚོ་གོ་སྐབས་ཡོད་ན་ཆ་ཚང་ཕུལ་གི་ཡོད། དེ་ནི་ཕུལ་ནས་ང་ཚོ་ག་རེ་རེད་ཟེར་ན། གང་ཐུབ་ཐུབ་ཀྱིས་གཞོན་སྐྱེས་དང་དེ་ཚོ་ནང་ལ་དོ་སྣང་བྱེད་ཡ། དེ་ཚོ་ནང་ལ་དབྱིངས་འདྲ་ཞིག་སླེབས། སྐད་ཆ་མི་ཚེ་ཟེར་ཡ་དེ་འདྲ་རེད་འདུག་ཀ་ཀ་ཐེངས་གཅིག་གོ་སྐབས་བྱུང་དེ་དབྱིངས་འདྲ་ཞིག་སླེབས། དེ་མི་ཚེ་དེ་ལམ་ཁ་དེ་འགྲོ་ཡག་འདུག་ཡང་ཐེངས་གཅིག་གོ་སྐབས་དེ་མ་རག་ལམ་ཁ་གཞན་པ་འགྲོ། དེ་མི་ཚེ་ལམ་ཁ་གཞན་པ་ཅིག་ལ་རྒྱུག་འགྲོ། དེ་ཡང་ང་ཚོ་ངས་དེ་སྔོན་མ་དེ་འདྲ་མང་པོ་ཤེས་གི་ཡོད། སློབ་སྦྱོང་ཡག་པོ་ཡོད་མཁན་དབྱིངས་ཡོད་མཁན། འོན་ཀྱང་དེ་རྗེས་ཕྱི་རྒྱལ་འགྲོ་ཡིན་མིན་གཅིག་འགྲོ་གཅིག་འགྲོ་ས་དེ་ནས་བརླག་འགྲོ་གི་འདུག་གང་ལྟར་ཁོ་རང་གཅིག་བྱས་ན་ཡག་པོ་ཆགས་ཡོད་ཀྱི་རེད་འདུག་འོན་ཀྱང་གཅིག་བོད་མི་རིགས་རིག་གཞུང་ལོ་རྒྱུས་དང་དེ་ཚོ་བལྟས་ན་གྱོང་རེད་འདུག་ད་དེ་ཚོ་ཐོག་ལ་གོ་སྐབས་གང་ཐུབ་ཐུབ་སྤྲད་ཡ། དེ་ང་ཚོ་དེ་སྡིངས་ཆ་འདྲ་ཅིག་བསྐྲུན་ཡ། དེ་འདྲ་བྱས་བསྡད་ཡོད་རེད། དེ་བཞིན་ད་རེས་ང་ཚོ་དེ་ཝཱ་ར་ཎ་སི་ཡོང་དེ་སློབ་སྤྱི་ཡིན་འདྲ། དེ་འདི་ནི་ལས་ཀ་བྱེད་མཁན་15ཚན་དང་ཁོ་ཚོ་ཚང་མ་མཐུན་གྱི་དཔེ་ཡག་པོ་བྱས་སོང་། ཧ་ལས་པ་སེམས་པ་དགའ་བོ་བྱུང་སོང་། དེ་འདི་ལ་སླེབས་འདུག་སློབ་གྲྭ་སློབ་མ་ཚོ་གི་སྒྲིག་ཆས་དང་སློབ་གྲྭ་གི་དེ་ནི་ལྷག་པར་དགོས་ལ་བོད་ཀྱི་གཙུག་ལག་སློབ་གཉེར་ཟེར་བོད་མིང་དེ་བཏགས་བསྡད་ཡ་བྱས་པ། དེ་དུས་ཚོད་ཐུག་ལ་ད་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ནང་མང་པོ་ཅིག་བཤད་ཡ་བྱས་པ། འོན་ཀྱང་རྒྱ་གར་གཞུང་གི་མིང་བཏགས་པ་བྱས་པ། བོད་ཊི་བེཊ་ཟེར་ཡ་བཏགས་ཡ་དང་དུས་ཚོད་ཀྱི་སློབ་གྲྭ་དང་དུས་ཚོད་བཙུགས་ཡ་དུས་ཚོད་ཐོག་མ་མཐོང་འོང་དུས། སྔོན་མ་ནས་དེ་འདྲ་དོ་སྣང་མེད། ད་རྗེས་སུ་རིམ་པས་རིམ་པས་ཧི་མ་ལ་ཡ་དུས་ཚོད་འགྲོ་འདུག་དུས་ཚོད་གནད་འགག་ཅིག་ཡིན་པ་ཤེས་ཡིན་འདུག་དུས་ཚོད་ཐོག་དཔེ་སེམས་པ་སྐྱིད་པོ་བྱུང་སོང་། དེ་ནས་ལྷག་པར་ད་རེས་ང་ཚོ་དེ་མཉམ་ཞུགས་བྱེད་མཁན་གཞོན་ནུ་དུས་ཚོད་ནང་རྩོམ་ཡིག་བརྗོད་གཞི་དང་དུས་ཚོད་ལ་བལྟས་པ་ཡིན་ན་ཅིག་ནམ་རྒྱུན་ནས་ནི་སྦུག་སྦུག་འདྲ་ཅིག་འདྲ་ཆགས་པོ་འདྲ་ཅིག་འོན་ཀྱང་གཏིང་ཞེ་དྲག་འགྲོ་ས་མེད་པ་བྱས་པ་ཞིབ་ཚགས་པོ་ཞེ་དྲག་མེད་པ་དེ་འདྲ་མིན་པ། ད་དངོས་གནས་དྲང་གནས་ཞིབ་ཚགས་པོ་ཁོ་བོད་རིག་པའི་མཁས་པ་དབྱེ་ཞིབ་བྱས་པ་ནང་བཞིན་དེ་འདྲ་མར་འགྲོ་གི་འདུག་དེ་ནི་སེམས་པ་དཔེ་དགའ་བོ་བྱུང་། སྐྱིད་པོ་བྱུང་། དེ་ཡང་ལྷན་རྒྱས་མཉམ་ཞུགས་བྱས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྲིད་བྱུས་ཉམས་ཞིབ་ཁང་གིས་མ་འོངས་པ་གང་ཐུབ་ཐུབ་ཐོག་ནས་དེ་འདྲ་གི་སྡིངས་ཆ་དང་གང་ཐུབ་ཐུབ་ཡར་རུག་རུག་བྱེད་ཐུབ་ཡ་སྡིངས་ཆ་བསྐྲུན་ཡ་དེ་ཚོ་ཐོག་ལ་ང་ཚོ་མུ་མཐུད་དུ་འབད་བརྩོན་བྱེད་ཡ་ཡིན། དེ་ནི་ལྷན་རྒྱས་མུ་མཐུད་དུ་དེ་ཐོག་ལ་མཉམ་རུབ་དང་དེ་ཚོ་བྱས་ནས་ང་ཚོ་ཕྱར་གྲུ་མཉམ་འདེགས་བྱས་ནས་བོད་ཆོས་སངས་རྒྱས་བསྟན་པ་ཡིན་ན་འདྲ་གང་ཐུབ་ནས་ཆོས་སྲིད་ཚང་མ་ཐོག་ལ་ང་ཚོ་གང་ཐུབ་ཐུབ་ནས་འབུལ་རྒྱག་རྒྱག་ཐུབ་ཡ་དེ་ཐོག་ལ་ཚང་མས་མཉམ་རུབ་བྱེད་ཡ་བྱེད་ཟེར་ཡ་དེ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ཆེན་མོ་དབང་ཕྱུག་རྡོ་རྗེ་ནེ་གི་མཆོག་གི་སྐུ་ཚབ། སློབ་དཔོན་ཆེན་མོ་རག་རྡོ་བློ་བཟང་བསྟན་འཛིན་མཆོག་ནས་གསུང་བཤད་གནང་རྒྱུ། དེ་རིང་དེ་ བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་པའི་ཚོགས་འདུ་ཐེངས་10་པ་ལ་ཆིབས་བསྒྱུར་གནང་མཁན་གྱི་ཨ་ནི་དགེ་རྒན་རྣམ་པ་དང་ཉམས་ཞིབ་པ་རྣམ་པ་ཡོད་ཚད་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ང་དེ་མགོ་སྤུ་མེད་ལ་རལ་པ་གི་ཁྲལ་ཟེར་དེ་ཡ་གི་ཡོད་རེད། སྔོན་མ་ང་ཚོ་བོད་ཀྱི་གཏམ་དཔེ་ལ་མགོ་ལ་ད་སྤུ་ཡོད་མ་རེད་དེ་ཁྱེད་རང་རལ་པ་འཁྱེར་ཤོག་ཟེར་དེ་ཡ་ཨ་ཙི་ཀུ་ཙི་ཤོག་ཅིག་བྱས་ཙང་ད་ཁྱད་པར་ཟེར་གྱི་མི་འདུག་དེ་ནི་ད་ནི་བི་སི་དེ་རིང་རིན་པོ་ཆེ་ལྷན་རྒྱས་ཡང་ས་ཆ་གཞན་པ་ཅིག་ལ་ཚོགས་འདུ་ཅིག་ལ་གལ་ཆེན་པོ་ཅིག་ཆིབས་བསྒྱུར་གནང་དགོས་འདུག་བྱས་ཙང་དེ་ད་འདི་མཛད་རིམ་དེ་ཚོ་སྔོན་མ་ནས་གཏན་འཁེལ་ཚར་བ་ཡིན་ཙང་ཨ་ནི་སྟོང་པ་སྟོང་རྐྱང་བཞག་བཞག་ན་ཡང་ཁོང་ཚོ་ལ་རྟེན་འབྲེལ་འཆུག་འགྲོ་གི་རེད། ཅིག་བྱས་ན་ཡང་ཁོ་རང་རྣམ་པ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་བོད་ཀྱི་ན་གཞོན་ཚོགས་པ་དེ་ཚོ་གིས་ཡང་ག་རེ་དགོངས་ཀྱི་ཡོད་ན་ཧ་གོ་གི་མ་རེད། སྟོང་པ་མིན་ས་ཅིག་ཆུ་ཅིག་འགྲོ་ན་འགྲིག་ས་རེད་པས་ཟེར་ནས་འོ་དེ་གསུངས་སོང་། བྱས་ཙང་ད་ལྟའི་ལས་ཀ་འདྲ་པོ་ག་རེ་ཡོད་རེད་ཟེར་ལབ་དུས་སྐད་ཆ་བཤད་ཡ་ཞིག་མ་གཏོགས་གལ་དམིགས་བསལ་ལས་ཀ་གང་ཡོད་མ་རེད་ཟེར། ཨ་ནི་སྐད་ཆ་བཤད་ཡ་ཡིན་ན་ད་འགྲིག་གི་འདུག་རེད་བ། ད་ཁོ་སྐད་ཆ་བཤད་ཟེར་དེ་ཡ་དེ་དབུགས་མ་རྫོགས་བར་དུ་སྐད་ཆ་རྫོགས་འགྲོ་ཡ་ཞིག་ཡོད་མ་རེད་བ། བ་རི་བ་རི་ལབ་བཞག་ན་སྐྱོན་ཡོད་མ་རེད་གསུངས་སོང་། དེ་ནི་ཡང་ཐག་གཅོད་ཡ་འདྲ་པོ་ད་དེ་འདྲས་ཡོད་ན་ཨ་ནི་དེ་ད་རྩ་ནི་དེའི་རྩ་ལ་ཡང་འཁོར་ཕོག་ས་ཁོ་ར་ཡོད་མ་རེད་བ། འོ་དེ་འདྲས་ཡིན་དུས་བྱས་ཙང་དེ་རྟེན་འབྲེལ་མ་འཆུག་ས་བྱས་འོ་དུ་བྱས་ནས་མར་བཅར་ཡོང་པ་ཡིན། བྱས་ཙང་ད་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་དམིགས་ཡུལ་དང་དེ་ཚོ་ད་ནི་སྐུ་ངོ་གིས་དངོས་གནས་ཞིབ་ཕྲ་གསུངས་སོང་། ད་དངོས་ཡོད་གནས་ཚུལ་ཁོ་ན་དེ་འདྲའི་ཆགས་བསྡད་ཡོད་རེད། ད་ལྟ་བོད་ཀྱི་སྤྱིར་བཏང་གནས་སྟངས་དེ་ཚོ་བསམ་བློ་བཏང་པ་ཡིན་ན་ད་གང་གིས་ཧ་གོ་རེད། ངས་ཞུ་དུ་གོ་ཡ་ཟེར་གྱི་ཡོད་མ་རེད། ད་དངོས་གནས་ད་འཛམ་བུ་གླིང་གི་ཡང་གནས་སྟངས་དེ་དང་བོད་ཀྱི་གནས་སྟངས་དེ་ཚོ་ལ་ཅིག་བལྟ་ཡོང་དུས། ད་དངོས་གནས་བོད་ཀྱི་གནས་སྟངས་དེ་ཧ་ཅང་གི་ད་དཀའ་ལས་ཁག་པོ་དང་ཧ་ཅང་གི་གཉན་འཕྲང་ཆེན་པོ། ཨ་ནི་སྔོན་མའི་ལོ་རྒྱུས་དེ་ཚོ་ལ་མར་ཅིག་བལྟ་ཡོང་དུས། ད་ང་ཚོ་ཨེ་འདྲས་ག་འདྲས་འདྲ་ཅིག་རེད་ཟེར་ཡིན་ནའང་བསམ་པ་འདྲ་པོ་ཅིག་འདུག་བ། ཨེ་འདྲས་ཡོང་མི་སྲིད་པ་འདྲ་པོ་ཅིག་རེད་བསྡད་བཞག་དཔེ་ཆ་བྱས་ན་ད་ང་ཚོ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་འདྲས་ཀྱི་ཡང་མིན་ན་དུས་རབས་ལྔ་པ་དྲུག་པ་དེ་ཚོའི་གནས་ཚུལ་ལ་ཅིག་བལྟས་པ་ཡིན་ན། འཛམ་བུ་གླིང་སྤྱིའི་གནས་ཚུལ་ལ་ཅིག་བལྟས། བོད་ཀྱི་གནས་ཚུལ་ལ་ཅིག་བལྟས་པ་ཡིན་ན། ང་ཚོ་ད་ལྟ་དེ་འདྲའི་གནས་སྐབས་ལ་ཡང་ཡོང་མི་སྲིད་པའི་བཟོ་འདྲ་པོ་ཅིག་དེ་ནི་མ་ད་དུས་རབས་བརྒྱད་པ་དགུ་པ། དགུ་པ་10་པ་ད་10་པ་གི་སྟོད་ཟེར་འདྲ་པོ་དེ་ཚོ་ལ་མར་ཅིག་བལྟས་པ་ཡིན་ན། བོད་ཀྱི་མི་དེ་ཚོ་གི་སྙིང་སྟོབས། ཨ་ནི་དེང་སང་སྐད་ཆ་མ་ཚོ་ནི་ཨིན་ཊེ་ལི་ཇེན་ཊི། དེ་ནི་བརྩོན་འགྲུས། ད་དེ་ཚོ་ལ་ཅིག་བལྟས་པ་ཡིན་ན་དངོས་གནས་འཛམ་བུ་གླིང་སུ་གཅིག་གིས་ཡང་རྗེས་ལ་མ་བསྡད་པའི་བཟོ་འདྲ་ཅིག་འདུག་བ། ད་ང་ཚོ་ལོ་ད་གང་ག་ལོ་རྒྱུས་ལ་ཉམས་ཞིབ་བྱེད་མཁན་ང་ཚོ་མདང་དགོང་གཉིད་ལམ་ག་རེ་བཏང་སོང་ཟེར་དེ་ཉིད་རྐྱང་རྐྱང་རེད་དོ། ང་ཚོ་དེ་འདི་བརྗོད་གཞི་དེ་ལ་མར་ཅིག་བཏང་ཡོང་དུས་གང་ག་ཡང་མདང་དགོང་གཉིད་ལམ་ཅིག་བཤད་མཁན་འདྲ་པོ་རྐྱང་རྐྱང་རེད་དོ། བྱས་ཙང་མདང་དགོང་གཉིད་ལམ་དེ་འདྲས་བཏང་འདུག་བ། ང་ཚོ་གང་ག་ལོ་ལ་ད་རང་ལྟ་དུས་དེ་ག་གེ་མེད་ཆོག་སྟོང་པ་སྟོང་རྐྱང་ཆགས་བསྡད་པ་དེ་འདྲ་ཡོང་མི་སྲིད་པའི་བཟོ་འདྲ་ཅིག་འདུག་བ། མདང་དགོང་གཉིད་ལམ་བལྟས་པ་ཡིན། ད་ཡིན་ནའི་དེ་བྱས་ཡོང་དུས་ད། ཡིན་ན་ཡང་ད་འགོ་ཚུགས་ཤོར་ནས་སྤུས་ཚུགས་ཟེར་དེ་ཡ་བཟོ་འདྲ། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་འཛམ་བུ་གླིང་འདིའི་སྟེང་ལ་ཡང་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དང་གཅིག་ཟེར་དེ་ཡ་གཅིག་ད་ལྟ་མིང་འདི་ཡོད་རེད། མིང་བསྡད་པ་ཙམ་དུ་མ་ཟད་ང་ཚོ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་གནས་སྐབས་འདི་འདྲའི་ཅིག་སྟེང་ལ་ཡང་ད་དུང་ང་ཚོ་དབུགས་མ་ཆད་པ་ཙམ་དུ་མ་ཟད་འཛམ་བུ་གླིང་མི་མང་སྤྱི་ལ་ཡང་འཛམ་བུ་གླིང་སྤྱི་ལ་ང་ཚོ་ཕན་ཐོགས་ཡོད་པ་དང་འཛམ་བུ་གླིང་སྤྱི་གི་ཡ་དོན་དག་སྒྲུབ་ཀྱི་ཡོད་ཡག་གི་ད་ལྟ་ད་དུང་དམིགས་ཡུལ་འདྲ་པོ་ཅིག་འཁྱེར་ནས་ང་ཚོ་སེམས་ཤུགས་སྐྱེ་ཡ་དེ་ཚོ་དངོས་གནས་ད། དངོས་གནས་ལ་ད་དུང་བསམ་བློ་གཅིག་བཏང་དུས་རླབས་ཆེན་རེད་བསམ་གྱི་འདུག་དེ་ཚོ་རྩ་བ་འདྲ་པོ་ཡོང་ས་དེ་ད་ང་ཚོ་འཇོན་པ་གང་ཡང་རེད་མི་འདུག་ཅེས་རྩ་བ་རིན་པོ་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ཡ་འབད་བརྩོན་གནང་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བོད་ཟེར་དེ་ཡ་ཅེ་འཛམ་བུ་གླིང་འདིའི་སྟེང་ལ་མིང་ཡོད་དེ་ཉིད་ཨ་ནི་བོད་ཀྱི་རིག་གཞུང་ཟེར་དེ་ཡོད་དེ་མཁས་པ་དེ་ཚོ་དགའ་པོ་བྱེད་ས་ཨ་ནི་དེ་གི་ཡ་ད་དངོས་ཡོད་གནས་ཚུལ་མེད་གཟུ་བོར་གནས་པའི་མཁས་པ་དེ་ཚོ་མར་དཔྱད་པ་བྱེད་ཡོང་དུས་འདི་མ་འོངས་པ་ལ་ཡང་འཛམ་བུ་གླིང་གཅིག་གི་སྟེང་ལ་ཡང་ཐུགས་ཕན་ཐོགས་ས་རེད་བསམ་པ་འདྲ་པོ་ཅིག་མང་པོ་ཅིག་གི་ཀུན་སློང་ནང་ལ་ཡོད་དེ་ཉིད། འོ་དེ་འདྲས་ཀྱི་རེད་དེ་ཡ་དེ་བྱེད་ཡོང་དུས་ཨ་ནི་བོད་ལ་མི་དགའ་མཁན་གྱི་ད་དགྲ་ཟེར་ནས་མི་འདུག་བོད་ལ་མི་དགའ་མཁན་ཟེར་ནས་མི་འདུག་དེ་ཚོ་གི་བསམ་བློ་བཏང་དུས་འདི་གཅིག་མེད་པ་ཅིག་བཟོ་མ་ཐུབ་པ་ཡིན་ན་བོད་དེ་མེད་པ་ཅིག་བཟོ་ཐུབ་ས་མ་རེད་བསམ་ནས་ད་དེའི་སྟེང་ལ་ཡ་ཨུ་ཚུགས་འདྲ་པོ་བརྒྱབ་ནས་ད་དཔེ་སྒྲིག་འཛུགས་དང་ཨ་ནི་ནུས་པ་དང་ཡོད་ཚད་ད་དཔལ་འབྱོར་དང་སྟོབས་ཤུགས་དང་། ད་ཀླད་པ་ལབ་དགོས་མ་རེད་པས། དེ་ཚོ་གང་ག་དེ་ཡང་མེད་པ་བཟོ་ཡག་གི་ཆེད་དུ་ཡང་བེད་སྤྱོད་བཏང་དེ་ཉིད། ཨོ་དེ་འདྲའི་གི་གནས་ཚུལ་འདྲ་པོ་ཆགས་བསྡད་ཡ། ཨ་ནི་ཚུར་ཕྱོགས་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་དེ་འདྲའི་ཅིག་གི་གནས་ཚུལ་ཅིག་ཆགས་བསྡད་དུས་ང་རང་ཚོ་ད་འདིར་ཡོད་པ་འདིར་ཡོད་པ་ཟེར་ནས་མི་འདུག་ད་བོད་རིགས་ཡིན་ཚད་ལོ་འདི་ལ་ཡོད་པ་ཡིན་ན་འདྲ། ག་བ་ལ་ཡོད་པ་ཡིན་ན་འདྲ། ཕྱི་རྒྱལ་ལ་ཡོད་པ་ཡིན་ན་འདྲ། བོད་ལ་ཡོད་པ་ཡིན་ན་འདྲ། རྒྱ་གར་ལ་ཡོད་པ་ཡིན་ན་འདྲ། ང་ཚོ་བོད་རིགས་ཡོད་དོ་ཅོག་གི་ཡ་ད་འབད་བརྩོན་བྱེད་དགོས་ཡ། ང་ཚོས་གནས་སྐབས་དེ་སོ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 ་མཐོང་དགོས་ཡ། ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་འདུག་དེ་ཡིན་དུས་བྱས་ཙང་འདི་འདྲའི་གི་ཅིག་ཚོགས་འདུ་ཡང་གོ་སྒྲིག་གནང་བ་དེ་ཚོ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད་བཞག་ཨ་ནི་སོ་སོ་འདྲ་པོ་ཅིག་ཡིན་ན་ད་ལྟ་བོད་རིག་པའི་ཚོགས་འདུ་དེ་འདྲའི་ཚར་ཁ་ཤས་ཅིག་ལ་བཅར་ཡག་རག་མྱོང་། བྱས་ཙང་དེ་འདྲའི་གི་ཉམས་མྱོང་ལ་ཅིག་བསམ་བློ་བཏང་ཡིན་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ནས་ཕེབས་ད་བོད་རིག་པ་ལ་ཡང་མཁས་པ་ཡིན་མཁན་གྱི་རྒྱ་མི་ཨ་ནི་བོད་རིག་པ་ལ་མཁས་པ་ད་ཡིན་མཁན་བོད་རིགས་དེ་འདྲས་བོད་ནས་མང་པོ་ཕེབས་ཀྱི་འདུག་ཨ་ནི་ཕྱི་རྒྱལ་ལ་ཡོད་དེ་ནི་དེ་འདྲས་མང་པོ་ཕེབས་ཀྱི་རེད། ད་རྒྱ་གར་ནང་ལ་ཡོད་མཁན་ཏོག་ཙམ་དཀོན་པོ་འདྲ་པོ་རེད། ཉུང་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 འདྲ་པོ་ཅིག་རེད། ཨ་ནི་དེའི་རྗེས་ནས་ཡང་བོད་ཀྱི་ན་ག་རེ་ཟེར་བོད་རིགས་ན་གཞོན་ཞིབ་འཇུག་ཚོགས་པ་ཟེར་ག་རེ་ཟེར་གཅིག་ཟེར་ཡ་གཅིག་ཡང་ཚོགས་འདུ་གཅིག་འཛམ་བུ་གླིང་སྤྱི་ཆིངས་ཀྱི་སྟེང་ནས་གོ་སྒྲིག་ཅིག་བཟོ་གནང་འདུག་དེའི་ནང་ད་དེ་ཡག་པོ་བྱུང་ཡོད་ས་རེད་བསམ་འདུག་ང་དེ་ནང་བཅར་ཡག་འདྲ་པོ་གང་ཡང་རག་མ་སོང་། དེ་བྱས་ཡོང་དུས་བྱས་ཙང་ང་ཚོ་བོད་ནང་ལོགས་ནས་ད་ཚུར་ཕེབས་ཡོང་མཁན་ད་ཕྱི་རྒྱལ་ལ་ཡང་ང་ཚོ་རྒྱ་གར་ནས་ཕར་འགྲོ་མཁན་དང་བོད་ནས་ཡོང་མཁན་དེ་ཚོ་ཐུག་ཡོང་དུས་བསམ་བློ་གི་སྟེང་ནས་གཅིག་པ་གཅིག་རྐྱང་རེད་མ་གཏོགས། ད་བརྒྱུད་ནས་ཁོ་ར་ཁོ་ཚོ་ལ་ཡ་གཅིག་ད་ཡིན་ནི་ལས་ད་ལྟ་གོང་དུ་བཀའ་གནང་བ་ནང་བཞིན་ཨ་ནི་གཅིག་གི་ད་དེབ་ཅིག་བྲིས་པ་ཡིན་ན་འགོ་བརྗོད་ལ་མའོ་ཙེ་ཏུང་དང་ཨ་ནི་གུང་ཁྲན་ཏང་དང་ཟེར་ནས་གཅིག་བྲིས། ཨ་ནི་དེ་འདྲའི་བྱས་འདུག་ད་མ་བྱན་རང་བྱན་གྱི་བཟོ་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་བྱས་ཡོང་དུས་བྱས་ཙང་ཁོ་ཚོ་མཚམས་རེ་ང་ཚོ་དེ་འདྲའི་ཕར་ཚུར་སྐད་ཆ་ཡོང་མྱོང་། ད་ཁྱེད་ཚོ་ད་ལྟ་གོ་སྐབས་ཡག་པོ་ཡོད་རེད། གོ་སྐབས་ཡག་པོ་ཡོད་པ་ཡིན་ཙང་ཨ་ནི་ད་སྔོན་མ་གི་བོད་ཀྱི་ལོ་རྒྱུས་དེ་ཚོ་ཕར་ཏུར་ཀི་དང་ཨ་ནི་སྟག་གཟིག་དང་དེ་འདྲའི་གི་ནང་ལོགས་ལ་འགྲོ་བའི་གི་ད་དེ་ལ་དབང་སྒྱུར་བྱས་པ་དང་དེ་ལ་ཡང་ད་ག་ད་བོད་དང་འབྲེལ་བ་ཡོད་པའི་གི་ལོ་རྒྱུས་དེ་ཚོ་ཉམས་ཞིབ་བྱེད་ཤོག་ཨ། ལྷག་པར་དུ་ཡང་རྒྱ་གར་དང་བལ་ཡུལ་དང་དེ་འདྲའི་གི་ནང་ལོགས་ལ་ཡང་བོད་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་མཁན་དེ་ཚོ་གི་ཡིག་ཆ་དེ་འདྲ་རག་གི་འདུག་གས། རྡོ་རིང་དེ་འདྲ་རག་གི་འདུག་གས། དེ་ཚོ་ཁྱེད་ཚོ་ལ་ཁྱེད་ཚོ་གི་དོ་སྣང་བྱེད་ཡ་གལ་ཆེ་ཤོས་དེ་དེ་ཡིན་ད་ཟེར། ཨ་ནི་ང་ཚོ་ད་ལྟ་སྣང་དག་རྩ་ནས་མི་དགོས་ཟེར། མ་ལྗོངས་དང་ས་དམ་དང་ཨ་ནི་རྒྱ་ནག་གི་ས་མཚམས་དང་ཕར་ཏུར་ཀི་ཟེར་བ་རེད་བ། ད་ལྟ་ཤིན་ཅང་དང་ད་ང་ཚོ་ད་གྲུ་གུ་ལབ་དགོས་རེད་བ། ད་ཤར་གྱི་གྲུ་གུ་རེད་བ། འོ་དེ་འདྲའི་གི་ས་མཚམས་ལ་ཡོད་དེ་གཉིས་ཀྱི་ཡིག་ཆ་དང་རྡོ་རིང་དང་དེ་ཚོ་ང་ཚོ་སྣང་དག་མི་དགོས་ཨ་ཟེར། ཉི་མ་གཅིག་ལ་ཡང་ང་རང་ཚོ་སྔོན་མ་བཙན་པོ་དེ་ཚོ་གི་ག་ཚོད་ས་ཆ་ལག་པ་བརྐྱངས་འདུག་ག་ཚོད་ས་ཆ་ས་ཆ་བཞག་འདུག་དེའི་གི་སྒྲུབ་བྱེད་དེ་བྱས་པ་ང་ཚོ་དེབ་ཅིག་བསྟན་གྱི་ཡོད་པ་ཞིག་ཉི་མ་ཤར་གི་རེད་ད་ཟེར་ནས་ཁོང་ཚོ་ལ་བསམ་བློ་ནང་ལ་དེ་འདྲས་ཡོད་རེད། ད་དེ་མི་དངོས་སུ་ཐོག་ང་ཚོ་ཕར་ཚུར་སྐད་ཆ་བཤད་དེ་འདྲས་གི་སྐད་ཆ་རེད་བ། དེ་བྱས་ཡོང་དུས་ང་རང་ཚོ་གི་ཧུར་ཐག་འབད་ཐག་གནང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་དེ་ཡང་འཛམ་བུ་གླིང་ནང་ལོགས་ལ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཁོ་རང་དབང་གི་ད་སྐད་ཆ་བཤད་ཆོག་ཡ་ད་ད་ཅིག་སོ་སོ་འཇོན་པ་ཡིན་ན་རང་དབང་གི་ཉམས་ཞིབ་བྱེད་ཆོག་ཡ་ད་གང་ལ་གང་འཚམ་གྱི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་དུས་འོ་འདི་འདྲའི་གི་ད་དེ་དངོས་གནས་ང་ཚོ་གི་ལས་འགན་འདྲ་པོ་ཅིག་ཆགས་བསྡད་ཤག་གཞོན་པ་ཚོ་ད་དཔེ་མ་སྲིད་པའི་དགའ་པོ་བྱུང་། ད་ལྟ་བཀའ་གནང་བ་ནང་བཞིན་ད་རྒན་གོག་ཚོ་ནི་ཁོ་ཐུག་ཐུག་ཤི་འགྲོ་རེད་བ། ད་གཞོན་པ་ཚོ་ལ་ཡ་ཅིག་ཏོག་ཙམ་དེ་འདྲའི་གི་ལྟ་བ་ཡོད་པ་དང་དེ་འདྲའི་གི་སེམས་ཤུགས་ཡོད་པ་དང་དེ་ལ་བརྟེན་ནས་ཡང་ལམ་ཁ་དེ་ལ་འགྲོ་ཡག་གི་གོ་སྐབས་ཅིག་བྱུང་པ་ཡིན་ན་ཨ་ནི་ལམ་ཁ་དེ་ཞུགས་མ་ཐག་ཏུ་ཐར་པའི་གོ་འཕང་ཐོབ་འགྲོ་ཡག་ད་དཔེ་དེ་འདྲའི་ཡོང་འགྲོ་ཡག་ཡོད་མ་རེད། རིམ་པས་རིམ་པས་རིམ་པས་འབད་བརྩོན་རེ་ཅིག་བྱས་པ་ཡིན་ན་ཁོ་འདུ་བྱེད་སྲོག་ལ་མི་གནས་ཟེར་བ་ནང་བཞིན་ཉི་མ་གཅིག་དེ་སོ་སོ་གི་དམིགས་ཡུལ་དེ་སྒྲུབ་ཐུབ་ཡག་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་པའི་སེམས་ཤུགས་ཟེར་ནས་མི་འདུག་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད་དེ་ཤག་ཨ་ནི་ད་ལྟ་དེ་གོ་སྒྲིག་གནང་མཁན་དེ་ཚོ་ལ་ཡ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད། ད་ཁོ་རང་རྣམ་པ་དེ་འདྲའི་གོ་སྒྲིག་ཅིག་མ་གནང་ཨ་ནི་ཅིག་འགྲོ་སོང་འདྲ་པོ་ཅིག་བཏང་ཡག་གི་ཐབས་ཤེས་ཅིག་མེད་པ་ཡིན་ཨ་ནི་ཅིག་བྱེད་གཏོང་ཡག་ཟེར་གལ་མེད་རེད་པ། ད་ཅིག་སོ་སོ་ནུས་ཤུགས་ཡོད་ཚད་ད་དེ་བ་ཅིག་ལ་ཡ་གྲོད་ཁོག་རྒྱག་ཡག་ལ་སྐོར་ར་རྒྱག་བསྡད་ཡག་རེད་མ་གཏོགས་དེ་ལས་ལྷག་ཅིག་བྱེད་ཡག་མེད་བསྡད་པའི་བཟོ་འདྲ་པོ་ཆགས་བསྡད་ཀྱི་རེད་པ། བྱས་ཙང་འོ་དེ་འདྲ་ཡིན་དུས་ཅིག་དེ་འདྲའི་གི་ལམ་སྟོན་གནང་མཁན་དང་ཨ་ནི་ཅིག་བར་ཚུགས་ཅིག་གང་ལ་གང་འཚམ་གྱི་ཅིག་དཔལ་འབྱོར་དང་དེ་འདྲའི་གི་རྒྱབ་སྐྱོར་གནང་མཁན་དེ་འདྲའི་ཡོད་པ་ཞེ་དྲག་པའི་བཀའ་དྲིན་ཆེན་པོ་རེད་དེ་ཤག་ཨ་ནི་དེ་བྱས་ཡོང་དུས་ད་གང་ལྟར་ང་ཚོ་དེ་འདྲའི་གི་སྔོན་མ་བཀའ་གདམས་བླ་མ་དེ་ཚོ་ལ་གསུང་ཡག་འདུག་བ། སངས་རྒྱས་ཀྱི་བསྟན་པ་ཟེར་དེ་ཡ་ཅིག་རྡོག་རྡོག་འདྲ་པོ་ཅིག་གང་ཡང་ཡོད་མ་རེད། བསྟན་པ་ཞེས་པ་སུ་དང་མ་འདྲེས་པ་སྤྱི་ལྡོག་མ་ཞིག་གང་ཡང་མེད་དེ་ཟེར་ནས། སངས་རྒྱས་ཀྱི་བསྟན་པ་ཟེར་ཡོང་དུས་དཔེ་རྡོག་རྡོག་འདྲ་པོ་ཅིག་གང་ཡང་ཡོད་མ་རེད། ཨ་ནི་སངས་རྒྱས་བསྟན་པ་ཟེར་གང་འདྲ་བ་ཡོད་རེད་ཟེར་ན། སོ་སོའི་སྒང་ལ་ཡོད་རེད། མི་གང་ཟག་སོ་སོ་ལ་ཡང་ལུང་དང་རྟོགས་པའི་བསྟན་པ་གཉིས་ཆ་ལ་སོ་སོའི་སྒང་ལ་ཡོད་རེད། ད་བསྟན་པ་འཛིན་དགོས་ཡོད་ན་དེ་དམ་ཟབ་བྱེད་དགོས་རེད། དེ་བྱས་ཡིན་ན་ཨ་ནི་གཅིག་གི་སངས་རྒྱས་ཀྱི་བསྟན་པ་ཟེར་དེ་ཡ་དེ་འཛིན་སྐྱོང་སྤེལ་གསུམ་ག་རེ་ལབ་ཡིན་ན་འོ་དེ་ཆགས་འགྲོ་གི་ཡོད་རེད་གསུངས་ནས་དེ་གསུངས་འདུག་དེ་ནང་བཞིན་བྱས་ནས་ཡང་ང་ཚོ་བོད་ཀྱི་བདེན་མཐའ་ཟེར་ན་འདྲ། བོད་ཀྱི་རིག་གཞུང་ཟེར་ན་འདྲ། བོད་ཀྱི་རིག་གཞུང་འདི་གིས་འཛམ་བུ་གླིང་གི་གཅིག་གི་ད་ཞི་བདེ་དང་འཕྲོད་བསྟེན་དང་རིག་གཞུང་དང་ཡོད་ཚད་ལ་ཕན་བསྡད་ཀྱི་ཡོད་རེད་མ་གཏོགས་དེ་གཅིག་བོད་པ་ཁོ་རང་ཡང་གཅིག་ཞེན་ཁོག་གི་བཟོ་འདྲ་པོ་བྱས་ནས་ཡང་ད་དེ་རྩ་ཆེན་པོ་ཡིན་བསམ་དེ་གཅིག་པོ་བྱས་བསྡད་པ་དེ་འདྲ་ཅིག་རེད་མི་འདུག་ད་དེ་འཛམ་བུ་གླིང་གཟུར་གནས་མཁས་པ་མང་པོ་གིས་ཧ་གོ་གི་ཡོད་རེད། བྱས་ཙང་དེ་འདྲའི་བྱས་ཡོང་དུས་དེ་འདྲའི་གི་ད་བོད་ཀྱི་བསྟན་པ་ཟེར་ནས་འདྲ། བོད་ཀྱི་ཆོས་རིག་གཞུང་ཟེར་ནས་འདྲ། དེ་ད་གཅིག་རྡོག་རྡོག་གཅིག་གི་ཡོད་མ་རེད་པ། ད་སུ་གཅིག་ལ་འབྲེལ་བ་མེད་བསྡད་འཇོག་ཡང་མིན་རྒྱལ་བ་རིན་པོ་ཆེ་གཅིག་པོ་ལ་ཡང་འགན་འཁྲི་བསྡད་འཇོག་ཡང་མིན་ན་བོད་གཞུང་བཀའ་ཤག་ལ་འགན་འཁྱེར་བསྡད་འཇོག་འདྲ་པོ་དེ་འདྲའི་གཅིག་རྡོག་རྡོག་ར་གཅིག་གི་ཡོད་མ་རེད། ད་ང་རང་ཚོ་བོད་ཀྱི་ཡང་མིང་འཁྱེར་བསྡད་མཁན་ད་ དཔེ་ཆ་བཞག་ན་ད་གོང་དུ་བཀའ་གནང་བ་ནང་བཞིན་དཔེར་ན་ཧི་མ་ལ་ཡ་གི་ད་སྲིད་དོན་གྱི་ཆ་ནས་རེད་བ། ཧི་མ་ལ་ཡ་གི་མི་དེ་ཚོ་ད་ཅིག་ཁ་ཤས་བལ་པོ་རེད་ཟེར་དེ་ཡ་ཚོ་རེད། ཁ་ཤས་རྒྱ་གར་ཆགས་དེ་ཉེ་ཚོང་འདྲ་པོ་དེ་འདྲའི་ཆགས་དེ་ད་དེ་ཁོ་ཆབ་སྲིད་ཀྱི་འགྲོ་སྟངས་འདྲ་ཅིག་རེད་མ་གཏོགས། གཞན་ང་ཚོ་རིག་གཞུང་གཅིག་པ་ཆོས་གཅིག་པ་གང་ལྟར་བོད་ཟེར་དེ་ཡ་དེ་ཆགས་དེ་ཡོད་རེད་བ། དེ་ཅན་ཡིན་དུས། ག་རེ་ཡིན་ནའི་མིན་ནའི་ད་སོ་སོའི་གི་ཆོས་དང་རིག་གཞུང་ནང་འབྲེལ་བ་ཡོད་མཁན་སོ་སོ་གི་དེ་སོ་སོ་ནང་འབྲེལ་བ་ཡོད་དེ་ཉིད་ཡོད་རེད་བ། ཉིན་རེའི་འཚོ་བ་སོ་སོའི་མི་རིགས་ལ་ད་ཡིན་ན་དེང་སང་སྐད་ཆ་མ་སོང་ནས་སོ་སོ་རིགས་རྫས་ཟེར་ན་འདྲ་ཇིན་ཟེར་ན་འདྲ་ག་རེ་ཡིན་ན་ཡོད་དེ་ཉིད་ཀྱི་ཡོད་རེད་བ། ད་དེ་ད་ལྟ་ཕར་བལ་ཡུལ་ལ་ཡོད་མཁན་ཡིན་ན་འདྲ་ཚུར་རྒྱ་གར་ལ་ཡོད་མཁན་ཡིན་ན་འདྲ་ཕར་བོད་ངོས་ལ་ཡོད་མཁན་ཡིན་ན་འདྲ་ག་རེ་ཡིན་དེ་ཚོ་ཡོད་ཚད་ལ་ཡ་ད་ང་ཚོ། མི་རེ་རེ་བཞིན་དུ་ཁྲིད་བསྡད་འདུག་བ། དེའི་ལས་འགན་དེ་དངོས་གནས་དྲང་གནས་ད་ང་ཚོ་སྔོན་མའི་མེས་པོ་དེ་ཚོ་ཡ་མ་ཅིག་བལྟ་ཡོང་དུས། དེ་ཚོ་གི་དཀའ་ལས་རྒྱག་པ་དང་དེ་ཚོ་གི་འབད་བརྩོན་བྱེད་པ་དང་དེ་ཚོ་ཅིག་བལྟ་ཡོང་དུས། ད་ང་ཚོ་བར་དུ་མར་སླེབས་དུས་དེ་ད་ང་ཚོ་གི་རྩ་ནས་ད་ཐག་པ་དུ་མ་སོང་ཁྱི་འགྲོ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 ་བྱེད་བསྡད་ཡོད་རེད་བ། ད་ད་ལྟ་འགོ་ཚུགས་ཤོག་ནས་སྤུས་ཚུགས་ཟེར་དེ་ཡ་བཟོ་འདྲ་པོ་ཞེ་པོ་ཅིག་ཟེར་མ་ཐུབ་པ་ཡིན་ན་ཡང་ཡོད་ཚད་ཀྱི་ད། སོ་སོ་གི་དེའི་སྟེང་ནས་ཡང་འབད་བརྩོན་བྱེད་དགོས་ཡ། དེ་གཅིག་ཁོས་བྱེད་ཀྱི་མི་འདུག་ཡང་མིན་ན་སློབ་གྲྭ་གིས་བྱེད་ཀྱི་རེད། ཡང་མིན་ན་སྒྲིག་འཛུགས་ཀྱིས་བྱེད་ཀྱི་རེད་ཟེར་དེ་ཡ་ཚོ་དེ་ཙམ་མིན་པ་བྱས་ནས་སོ་སོ་རང་གིས་ཡང་དངོས་གནས་དྲང་གནས་ད་སོ་སོ་ལ་འཁྲི་བའི་ལས་འགན་ཅིག་ཡོད་རེད་པ། སོ་སོ་འཁྲི་བའི་ལས་འགན་ཟེར་ནས་མི་འདུག་ད་ཁྱེད་རང་དེ་བྱེད་ཡིན་ད་ཟེར་ནས་མཛུབ་བཙུགས་ནས་བསྐོ་བཞག་པ་ཡོད་མ་རེད་དེ། དཔེར་ན་སློབ་སྦྱོང་བྱེད་དགོས་ཡ་ཡིན་ན་སློབ་སྦྱོང་བྱེད་ཡ། ཉམས་ཞིབ་བྱེད་དགོས་ཡ་ཡིན་ན་ཉམས་ཞིབ་བྱེད་ཡ། ཉམས་ཞིབ་བྱེད་ཡག་གི་དམིགས་ཡུལ་དཔེ་ཆ་བཞག་ན་སོ་སོ་ད་ད་ལྟ་ཞུས་པ་ནང་བཞིན་ད་ནས་འདི་འོག་ནས་ཡང་ང་ཚོ་ཞིབ་ཕྲ་འདུག་བ། བྱས་ཙང་དེ་འདྲའི་གི་སི་པེ་སི་ཕིག་ཟེར་དགོས་རེད་བ། ད་དམིགས་བསལ་གྱི་ཉམས་ཞིབ་བྱེད་ས་ག་རེ་ཡིན་པ་ཡིན་ན་དེ་འདྲའི་སྟེང་ནས་ཉམས་ཞིབ་བྱེད་ཡག་ཉམས་ཞིབ་དེ་གི་བདེན་དོན་འཚོལ་ཡག་ཉམས་ཞིབ་བྱེད་ཟེར་དུས་བདེན་དོན་འཚོལ་ཡག་དེ་རེད་བ། བདེན་པ་འཚོལ་ཡག་བདེན་པ་འཚོལ་ཡག་གི་ཐབས་ཤེས་དེ་ལ་ཡ་ལུང་ཡོད་ན་འདྲ་རིགས་པ་ཡོད་ན་འདྲ། ད་ད་ལྟ་ཨར་ཁོ་ལོ་ཇི་སར་ཝེ་ཟེར་ནས་ཡ་ས་འོག་ནས་སྔོག་ཡག་ཡོད་རེད། བྱས་ཙང་འོ་དེ་འདྲའི་གི་སྟེང་ནས་ཨ་ནི། དེ་གནང་ཡག་དེ་ཚོ་ད་སོ་སོ་གི་གནང་དགོས་ཡག་དཔེ་མ་སྲིད་པའི་གལ་ཆེན་པོ། ད་བྱས་ཙང་ཁོ་སྤྱི་ཆིངས་འདྲ་པོ་ཅིག་ཕར་ཡོད་ཡག་མིན་པ་བྱས་ནས་དེ་འདྲས་ནས་ད་མ་གཞི་གང་ག་ལོག་གི་དངོས་གནས་དེ་དགོངས་པ་བཞེས་ནས་ཡག་དེ་སློབ་སྦྱོང་གནང་པ་རེད། ད་དུས་མ་བཏང་ཡོང་དུས་མང་པོ་ཅིག་དེ་ནི་རབ་འབྱམས་པ་ཆགས་བསྡད་བཞག་ཨ་ནི་ཁ་ཤས་རབ་འབྱམས་པ་གནང་བཞིན་པ་དེ་འདྲས་རེད་བཞག་ད་ད་ནི་བཀའ་སློབ་གནང་མཁན་དེ་ཚོ་མ་ཁོ་སབ་ཨིན་ཇི་སྐད་ཆ་མ་སོང་ན་སབ་ཇེག་ཟེར་དགོས་རེད་བ། དེ་འདྲས་རེ་རེ་བཞིན་དུ་དེ་འོག་ནས་མེད་ཞིབ་ཕྲ་དེ་འདྲས་གནང་བཞག་དཔེ་མ་སྲིད་ཡག་པོ་བྱུང་བཞག་ཨ་ནི་ནི་ད་ངས་མང་པོ་ཞུ་ཡ་ད་དམིགས་བསལ་མེད། བྱས་ཙང་ད་ད་ལྟ་འདིའི་ནང་ལོགས་ནས་ང་ཚོ་ཏོག་ཙམ་མ་ཅིག་ལྟ་ཡོང་དུས་དེ་འདྲས་འདུག་དཔེར་ན་བོད་ཀྱི་ལོ་རྒྱུས་ཨ་ནི་ལོ་རྒྱུས་དེ་ཚོ་སྒྲུབ་ཡ་ད་དེ་འདྲས་ཅིག་ཡིན་དུས་མ་གཞི་ད་ཉམས་ཞིབ་ཅིག་ཟེར་དེ་ཡ་ད་མང་ཆེ་ང་ཚོ་སྔོན་གང་ཅི་བཤད་པ་ནང་བཞིན་མདང་དགོང་ལྟ་མི་གཉིད་ལམ་བཟོ་འདྲ་ཅིག་ད་སྔོན་མ་ལམ་གར་བྱས་འདུག་གར་བྱུང་འདུག་ཟེར་དེ་ཡ་བཟོ་འདྲ་པོ་དཔེ་ཆ་བཞག་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཡ་ལོ་རྒྱུས་ལ་ཉམས་ཞིབ་འདྲ་པོ་ཅིག་བྱས་པ་ཡིན་ན། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ལུམ་བི་ནི་ལ་འཁྲུངས་པ་རེད་ཟེར་དུས། ད་ཅིག་བྱས་ན་མེད་ན་ད་ཁོ་འཁྲུལ་པ་མེད་པ་དེ་ག་རེ་ད་བསྟན་ཐུབ་ཀྱི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལུམ་བི་ནི་ལ་འཁྲུངས་པ་དེ་རྡོ་རིང་དེ་གི་ད་ཆོས་རྒྱལ་མྱ་ངན་མེད་ཀྱིས་བཙུགས་བཞག་པའི་རྡོ་རིང་དེ་གི་ད་སངས་རྒྱས་དེ་འཁྲུངས་པ་རེད་ཟེར་ལབ་དུས་མི་ཚོ་གཞན་དག་ཅིག་བེད་སྤྱོད་བཏང་བསམ་པ་ཡིན་ན། ལུང་འདྲེན་བྱེད་ཐུབ་ས་ཞིག་ཡོད་མ་རེད་པ། ད་དཔེ་ཆ་བཞག་ན་ང་ཚོ་ས་འོག་ནས་སྔོག་ཡོང་པའི་ཅ་ལག་དེ་ཚོ་གི་དེ་འདྲའི་དཔང་པོ་བྱེད་ཐུབ་ཡོད་རེད་པ། དེ་མ་གཏོགས་ཁ་ཤས་ཀྱི་དཔེ་ཆ་བཞག་ན་སངས་རྒྱས་ཤར་ཕྱོགས་དེ་བ་ཅིག་ལ་འཁྲུངས་པ་རེད་ཟེར་ནས་སྔོན་མ་དེ་འདྲའི་དཔེར་ན་ང་ཚོ་དེ་འདྲའི་འདུག་བ། ཡུལ་24ཟེར་དེ་ཡ། ད་གནས་ཁྱད་པར་ཅན་དེ་འདྲའི་ཡོད་རེད། ཡུལ་24། ཡུལ་24དེ་ཚོ་དངོས་གནས་ཚུལ་ལ་བྱས་པ་ཡིན་ན་ཡུལ་24ད་སོ་སོ་སོ་ལ་ཡོད་ཟེར་གྱི་རེད། ད་དེ་གི་ཚབ་འདྲ་པོ་ཅིག་གཅིག་གཅིག་གཅིག་ལ་ཡོད་རེད། ཉུང་ཉུང་སྐོར་ལ་ཡོད་རེད་ཟེར་ཡོང་དུས་དངོས་གནས་ག་རེ་ཡིན་པ་དང་རྗེས་མ་ག་རེ་ཡིན་དངོས་གནས་ག་རེ་མིན་པ་དེ་འདྲ་ཧ་གོ་མི་ཐུབ་མཁན་ཆགས་འགྲོ་གི་འདུག་དཔེ་དེ་བཞིན་དུ་ཡང་ལོ་རྒྱུས་ཟེར་དེ་ཡང་དེ་ཚོ་ཉམས་ཞིབ་བྱེད་ཡོང་དུས་ཨ་ནི་ཡིན་གཅིག་མིན་གཅིག་ད་གོང་དུ་བཤད་པ་ནི་དཔེ་ད་ས་འོག་ནས་ཐོན་ཡོང་པའི་གི་ཅ་ལག་གི་བཟོ་འདྲ་ཡང་མིན་ན་རྡོ་རིང་གི་བཟོ་འདྲ་ཡི་གེ་གི་བཟོ་འདྲ་ད་དེ་ཚོ་གི་འདས་པའི་ལོ་རྒྱུས་དེ་ཚོ་ང་ཚོ་དཔང་པོ་བྱེད་ཐུབ་ཀྱི་འདུག་ད་དཔེ་ཆ་བཞག་ན་སངས་རྒྱས་འཁྲུངས་པའི་དུས་ཚོད་ཀྱི་བཟོ་འདྲ་ཆ་བཞག་པ་ཡིན་ན་ད་གི་ལོ་3000འགྲོ་ཚར་འགྲོ་ཡོད་རེད། ཁ་ཤས་ཁ་ཤས་ད་ཁ་ཤས་ཟེར་ན་2500ད་ས་མ་2500ལྷག་ཙམ་ཅིག་ད་རེད་འདུག་2570ག་ཚོད་ཅིག་འགྲོ་གི་ཡོད་མ་རེད། དཔེ་ཆ་བཞག་ན་ད་དེ་ཚོ་ཡང་ང་ཚོ་སོ་སོ་ལོང་ཡོད་རེད། སྒྲུབ་ཀྱི་ཡོད་རེད། ད་ཡིན་ན་ཡང་ཨར་ཀི་ལོ་ཇི་སར་ཝེ་སི་བྱས་ཡོད་ན་ཨ་ནི་དེའི་ནང་ལོགས་ནས་ཐོན་ཡོང་པའི་གི་ཅ་ལག་དང་དངོས་པོ་དང་དེ་ཚོ་གི་ད་ད་ཀར་བོན་བརྩི་ཡག་དེ་འདྲས་ད་ཁོང་འཕྲུལ་འཁོར་གི་དེ་འདྲས་འདུག་བ། དེ་འདྲས་བྱས་ཡོང་དུས་ཨ་ནི་དངོས་གནས་ག་རེ་ཡིན་མིན་དཔང་པོ་བྱེད་ཐུབ་ཡག་ད་ང་ཚོ་ཉམས་ཞིབ་བྱེད་ཟེར་དེ་ཡ་དེ་དཔེར་ན་དེའི་གི་བཟོ་འདྲ་པོ་ད་ལྟ་བོད་ཀྱི་ལོ་རྒྱུས་དེ་ཚོ་དེ་ནང་གི་རེད་བ། དཔེ་ཆ་བཞག་ན་ད་ལྟ་དུས་རབས་8པ་གི་ནང་ལ་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བློན་ཆེན་སྟག་སྒྲ་ཀླུ་དགོངས་རྒྱ་ནག་ལ་འགྲོ། རྒྱ་ནག་གི་རྒྱལ་པོ་ཕུད། དེ་ལ་རྒྱལ་ཚབ་བཞག་ཨ་ནི་རྒྱ་ནག་ནས་ཁྲལ་ཁུར་དེ་ཡོང་བ་རེད་ཟེར་དེ་ཡ་ཚོའི་ལོ་རྒྱུས་ལ་ག་ལ་གང་འཚམ་གྱི་ཟེར་གྱི་ཡོད་རེད། དེ་ཚོ་དཔེ་ཆ་བཞག་ན་ད་ལྟ་ཞུས་ཀྱི་རྡོ་རིང་གི་སྟེང་ལ་དེ་བཀོད་ནས་བྲིས་ཀྱི་མེད་པ་ཡིན་ན། ངེད་ཚོ་ལོ་རྒྱུས་དེ་ཚོ་སྐྱེ་སྐྱེ་ནི་རྫུན་མ་རེད་ལབ་སྲིད་ཀྱི་རེད་བ། རེད་བ། ད་དེ་མ་པར་བྲིས་བཞག་དུས་ལབ་ཡག་ཟེར་ཁེ་ཡོད་མ་རེད། ད་དེ་བྱུང་འདུག་ཨ་ཟེར་དེ་ཡ་རེད། དེ་ལྟར་ཁེ་ཡོད་མ་རེད། ངེད་ཚོ་འགྲིག་པ་རེད་ཟེར་དེ། ད་གང་ལྟར་འོ་ངེད་ཚོ་ལོ་རྒྱུས་ག་རེ་ཡིན་པ་ཡིན་ན་དེ་ཚོ་ལ་ཡ་དོན་དག་སྙིང་པོ་འདྲ་པོ་དེ་སྒྲུབ་བྱེད་ད་དགོས་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་དོ། དེ་ནས་ད་ལྟ་ཏོག་ཙམ་མར་བལྟ་ཡོང་དུས་ད་འདི་ནང་ནས་ཡང་མང་ཆེ་ད་ལྟ་གོང་དུ་བཤད་པ་ནང་བཞིན་ང་ཚོ་ད་འདས་པའི་ལོ་རྒྱུས་རྐྱང་རྐྱང་ཅིག་ད་སྒྲུབ་བསྡད་པའི་བཟོ་རེད་འདུག་ད་དེ་མ་འོངས་པ་ལ་ཡང་ང་རའི་བསམ་ཚུལ་ཟེར་ན་མི་འདུག་ཁྱེད་རྣམ་པ་ལ་རེ་བ་ཞུ་ཡ་ག་རེ་ཡོད། ད་ང་ཚོ་ད་ཁྱེད་བྱེད་ཡག་དུས་ཚོད་འདྲ་པོ་ཞེ་དྲག་ཁྱེད་ལྷག་ཡོད་མ་རེད། ཁྱེད་རྣམ་པ་རེ་བ་རྒྱག་ཡག་ག་རེ་ཡོད་ཟེར་ན། ད་ང་ཚོ་མ་འོངས་པ་ལ་ཡང་ག་རེ་བྱེད་དགོས་རེད། དེའི་སྟེང་ལ་ཡང་དངོས་གནས་དགོངས་པ་ཅིག་བཞེས་དགོས་འདུག་ང་ཚོ་དཔེར་ན་འདི་དེ་རིང་འདིའི་ནང་ལ་ད་ང་ཚོ་མ་འོངས་པ་ལ་ཡང་དེ་འདྲས་ཅིག་བྱེད་ས་རེད། བྱེད་དགོས་ས་རེད་བསམ་པ་འདྲ་པོ་ཅིག་བསམ་བློ་འདྲ་པོ་ཅིག་བཏང་ཆོག་ཞེ་དྲག་ཞེ་དྲག་མེད་ཆོག་བཟོ་འདྲ་ཅིག་རེད་འདུག་ད་ཁོ་གཉིད་ལམ་བཏང་པ་རྐྱང་རྐྱང་འདྲ་ཅིག་རེད་ཟེར། ད་རང་ད་དེ་རིང་ང་ཚོ་བྷི་རེག་ཕ་སི་ག་རེ་ཟ་ག་ཉིན་གུང་ཁ་ལག་ག་རེ་ཟ་ག་ཨ་ནི་དེ་ལ་ཡང་ཉོ་ཆ་ག་རེ་རྒྱག་དགོས་འདུག་ད་ཉོ་ཆ་ཅ་ལག་དེ་དགོས་འདུག་དེ་ལས་དེའི་ཁོར་ཡུག་དེ་ལ་བཏང་ཡོང་དུས་དེ་རག་ས་མ་རེད། དེ་བྱེད་དུས་ཨ་ནི་ང་ཚོ་ཉིན་གུང་ཁ་ལག་དེ་དེ་མ་གཏོགས་རག་ས་མ་རེད་ཟེར་དེ་ཡ་བཟོ་འདྲ་ད་ཅིག་བསམ་བློ་ཅིག་ང་ཚོ་བཏང་སྟངས་ཅིག་དགོས་རེད་བ། དཔེ་ཆ་བཞག་ན་ད་དེང་སང་གི་ཡང་འཛམ་བུ་གླིང་གི་གནས་ཚུལ་ལ་བལྟས་པ་ཡིན་ན་རེད་བ། ད་གང་གིས་མཁྱེན་གྱི་ཡོད་རེད། ད་འཛམ་བུ་གླིང་ད་ནི་ང་ཚོ་ལག་པའི་མཐིལ་ལ་ཁོ་རང་ལ་ཡོད་རེད་བ། ད་དམག་གི་ཉེན་ཁ་ག་བ་ལ་འདུག་དམག་གི་ཉེན་ཁ་དེ་ཚོ་ཆེ་རུ་འགྲོ་ས་རེད་བས། ཆུང་རུ་འགྲོ་ས་རེད་བས། ཆེ་རུ་འགྲོ་ས་རེད་ན་ག་རེ་བྱས་ནས་ཆེ་རུ་འགྲོ་ས་རེད། རེད་བ། ད་དཔེ་ཆ་བཞག་ན་མི་ཌལ་ཨིསྟ་ད་བ་ལ་དམག་རྒྱག་བསྡད་ཀྱི་ཡོད་རེད། དམག་དེའི་ནང་ལ་འཛམ་བུ་གླིང་ཕྱེད་ཀ་ཡོད་པའི་བཟོ་འདྲ་ཕྱེད་ཀ་མེད་པའི་བཟོ་འདྲ་ཅིག་ལྷག་པར་དུ་ཨ་རི་དང་དེ་ཚོ་ལ་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་ཆགས་ཡོད་རེད། དེའི་རྒྱབ་ལོགས་དེ་ཚོ་ད་ཁ་ཆེའི་ལུང་པ་དེ་ཚོ་འབྲེལ་བ་ཡོད་བསྡད་མཁན་ཆགས་བསྡད་ཡོད་རེད། དེ་བྱས་དུས་འཛམ་བུ་གླིང་ལ་ཉེན་ཁ་འདུག་ག་མི་འདུག་ག་ད་དཔེ་ཆ་བཞག་ན་དེ་འདྲའི་གི་བཟོ་འདྲ་ད་ང་ཚོ་ག་འདྲས་ཡོང་ས་རེད། ད་དཔེ་ཆ་བཞག་ན་དཔེ་དེ་བཞིན་དུ་རེད་བ། ད་རྒྱ་ནག་གི་གནས་ཚུལ་ད་གལ་ཆེ་ཤོས་འདྲ་པོ་དེ་ང་ཚོ་རྒྱ་ནག་གི་གནས་ཚུལ་དེ་ཆགས་བསྡད་ཡོད་རེད། རྒྱ་ནག་གི་དཔལ་འབྱོར་གྱི་འགྲོ་སྟངས་ག་འདྲ་ཡོད་རེད། ནང་ལོགས་ཀྱི་སྲིད་ཇུས་ག་འདྲ་ཡོད་རེད། འཆམ་པོ་ཡོད་རེད་མ་རེད། རྒྱ་ནག་དེང་སང་འཛམ་བུ་གླིང་གི་ནང་ལོགས་ལ་ཡ་མི་ཚོ་ག་ཚོད་ཙམ་ཅིག་དོགས་ཟོན་བྱེད་ཀྱི་ཡོད་རེད། ཡང་མིན་ན་ག་ཚོད་ཙམ་ཅིག་མཐུན་སྒྲིལ་བྱེད་ཀྱི་ཡོད་རེད། རྒྱ་ནག་ལ་དཔལ་འབྱོར་སྟེང་ནས་ག་ཚོད་རེ་བ་རྒྱག་གི་ཡོད་རེད། དམག་དོན་སྟེང་ནས་ག་ཚོད་དོགས་པ་བྱེད་ཀྱི་ཡོད་རེད། ད་དེ་འདྲའི་ལ་བལྟས་ནས་ཨ་ནི་ཅིག་ང་ཚོ་ལ་ཡ་ག་རེ་ཡོང་ས་རེད་བསམ། ད་ཨིན་ཇི་སྐད་ཆ་མ་ཟེར་ན་པི་རི་ཌིཀ་ཊི་ཟེར་གྱི་རེད་བ། ད་མངོན་ཤེས་འདྲ་པོ་དེ་ང་ཚོ་མངོན་ཤེས་འདྲི་དགོས་ཡ་ཡོད་མ་རེད། ང་ཚོ་མངོན་ཤེས་ཤེས་ཀྱི་མ་རེད་ལ། ཡིན་ན་ཡང་ཁོ་རྗེས་དཔག་ཚད་མ་ཟེར་དེ་ཡ་གི་ང་ཚོ་ལ། དོ་ཕ་ས་དེ་ནི་ཡ་ས་ཆ་དེ་ནི་དུ་ལྡན་གྱི་ལག་ལ་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར། ད་ང་ཚོ་ཆོས་ར་ནང་དེ་འདི་རྟགས་གསལ་བཏང་དེ་ཉིད་ཚོ་དེ་ནི་ལབ་རྒྱུ་འདུག་བ། མེ་རྩ་ལ་སླེབས་ཡོད་མ་རེད་དེ་ཕོ་དོ་འདུག་བ། ཏན་ཏན་མེ་ཡོད་ཟེར་ད་དེ་ལ། དེའི་བཟོ་འདྲ་པོ་ཅིག་ད་ང་ཚོ་འཛམ་བུ་གླིང་གནས་སྟངས་དེ་འདྲས་ཀྱི་རེད་བཞག་བསམ་བློ་བཏང་སྟངས་དེ་འདྲས་ཀྱི་འདུག་རྒྱ་ནག་གི་གནས་ཚུལ་དེ་འདྲས་ཀྱི་འདུག་སྔོན་མ་ལོ་རྒྱུས་ལ་བལྟས་པ་ཡིན་ན་གནས་ཚུལ་དེ་དང་དེ་འདྲ་པོ་དེ་ཚོ་ཡོང་དུས་ཨ་ནི་རྒྱལ་ཁབ་དེ་ལ་དཀའ་ངལ་དེ་འདྲས་འཕྲད་པ་རེད། ཡང་མིན་ན་རྒྱལ་ཁ་དེ་འདྲས་ཀྱི་ཐོབ་པ་རེད། དེ་ཅི་ཡིན་དུས་ད་ང་ཚོ་ལ་ཅིག་ཡོང་ས་རེད་དམ་མ་རེད། ཅིག་དེ་འདྲས་ཀྱི་སྟེང་ནས་ཡང་ང་ཚོ་མ་འོངས་པ་ལ་རེད་བ། ཅིག་དེ་འདྲས་ཏིག་ཙམ་དོ་སྣང་གནང་དགོས་ཡ། ད་ད་ལྟ་དེ་ཚོ་མང་ཆེ་ད་འདི་འདས་པ་རྐྱང་རྐྱང་ཅིག་རེད་བསྡད་འདུག་ད་དཔེ་ཆ་བཞག་ན་ང་ཚོ་གི་བོད་ཀྱི་རིག་གཞུང་གི་བཟོ་འདྲ་ཅིག་ཆ་བཞག་པ་ཡིན་ན། ད་ད་ཅིག་བོད་ཀྱི་རིག་གཞུང་བཟོ་འདྲ་ཆ་བཞག་པ་ཡིན་ན། ད་བོད་ཀྱི་རིག་གཞུང་ད་མ་རྩ་འདྲ་པོ་དེ་སྐད་ཡིག་དེ་རེད་བ། ད་སྐད་ཡིག་དེ་ལ་ཆ་བཞག་པ་ཡིན་ན། ད་ང་ཚོ་སྐད་ཡིག་དེ་ག་འདྲ་ཅིག་ཡོང་ས་རེད། དཔེར་ན་ད་བོད་པ་མང་ཆེ་དེ་བོད་ལ་ཡོད་རེད་བ། དེ་ལ་གཞན་དབང་གི་འོག་ལ་བསྡད་ཡོད་རེད་བ། ད་ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ས་རེད་མ་རེད། རྒྱལ་ཁབ་ཀྱི་རྒྱ་ནག་གི་སྲིད་ཇུས་ག་འདྲས་འདུག་བོད་པ་ཚོའི་བསམ་བློ་བཏང་སྟངས་ག་འདྲས་འདུག་ལྷག་པར་དུ་གཞོན་སྐྱེས་ཚོའི་བསམ་བློ་བཏང་སྟངས་ག་འདྲས་འདུག་བྱས་ཙང་ང་ཚོ་སྐད་ཡིག་སྲུང་སྐྱོབ། སྐད་ཡིག་དེ་ང་ཚོ་གསོན་པོ་དང་མ་གསོན་དེ་བསྡད་ཐུབ་ས་རེད་མ་རེད། སྤྱིར་བཏང་འཛམ་བུ་གླིང་གི་ད་རིག་གཞུང་ཟེར་དེ་ཡང་ག་རེ་ཡིན་ནའི་མིན་ནའི་རྩ་བ་དེ་སྐད་ཡིག་སྐད་དེ་རེད་དོ། འཛམ་བུ་གླིང་ནང་ལ་ཡང་སྐད་ཡིག་གི་ལོ་རྒྱུས་ལ་ང་ཚོ་ལོ་རྒྱུས་ཟེར་ནས་མི་འགྲོ། དེ་འདྲ་བལྟ་ཡོང་དུས་སྐད་ཡིག་ཡོད་དེ་ཉིད་སྐད་ཡི་གེ་ཁོ་རང་ཡོད་དེ་ཉིད་ཡང་ཡི་གེ་50་ནང་ཙམ་མ་གཏོགས་མི་འདུག་དྲང་པོ་དྲང་བཞག་བཤད་པ་ཡིན་ན། བོད་ཡིག་དེའི་ནང་ནས་རྩེ་གྲ་རེད་ད། ད་ལྟ་ང་ཚོ་གཞོན་པ་མང་པོ་ཅིག་གིས་ཡ་བོད་ཡིག་འདང་གི་མི་འདུག་ལབ་ཀྱི་འདུག་བ། རྩ་བ་ཉིད་ནས་བོད་ཡིག་མི་འདང་བ་ཡོད་མ་རེད་ད་ལྷན་རྒྱས་ཚོ་རེད་བ། ད་ག་བ་འདང་གི་རེད། ད་དེང་སང་ཡིན་ན་གསར་པ་རྐྱང་རྐྱང་རེད་ཟེར། ཁྱེད་རང་གི་གོ་མ་མྱོང་བ་རྐྱང་རྐྱང་། མཐོང་རྒྱུ་དེ་ཁྱེད་རང་ཕར་བཞག་ནས་ཁྱེད་རང་གི་གོ་མ་མྱོང་བ་རྐྱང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 ་རེད་ཟེར། དེ་ད་ག་འདྲ་བྲིས་དུས་ག་བ་འདང་གི་རེད་ལབ་ཀྱི་འདུག་བ། དེ་འདྲའི་འུ་ཐུག་རྒྱུ་རྩ་ནས་རེད་ཡོད་མ་རེད། ང་རང་ཚོ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་རེད་བ། ད་དེ་མེད་དུ་མ་སོང་ནས་ཡ་དཔེ་ལྷོད་ལྷོད་འདྲ་བོ་བྱས་ནས་ཡ་རེད་བ། ངལ་གསོ་ཅིག་བརྒྱབ། ཨ་ནི་སོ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 ་ལ་མཛུབ་གུ་ཅིག་བཙུགས་དང་། དངོས་གནས་དྲང་གནས་ང་ཚོའི་སྐད་ཡིག་དེ་འཛམ་བུ་གླིང་ནང་ལོགས་ནས་རྗེས་ལུས་རྩ་ནས་ཐེབས་ཡོད་མ་རེད་ད། རྗེས་ལུས་ཐེབས་ཡོད་མ་རེད། རྗེས་ལུས་ཐེབས་མེད་པའི་རྒྱུ་མཚན་ད་ལྟ་བཀོད་དུས་ང་ཚོ་རྒྱ་གར་ནས་ཡ་སྐད་རིགས་སྟོབས་ན་རྒྱ་གར་རྒྱ་ནག་དེ་ཚོ་ནས་ད་ཕི་ལོ་སོ་ཕི་ཟེར་དགོས་རེད་བ། དེང་སང་སྐད་ཆ་ཅང་མ་ལྟ་བ་གྲུབ་མཐའ་རིག་གཞུང་ཚད་མ་སྨན་རྩིས། ད་ ད་ད་ག་ཟེ་ཅིག་རྡོག་རྡོག་ཅིག་མ་རེད། ད་རྩོམ་ནག་དེ་འདྲའི་འདྲ་པོ་ཅིག་འབྱོར་ཡོད་རེད། དེ་དུས་བདམས་པ་རེད་ཟེར་བཀོད་དུས་དེ་ཚོ་ད་ད་ག་ཟེ་རེད། རྙིང་པ་རེད། ད་དེ་ཚོ་མི་རྙིང་གསར་པ་རྐྱང་རྐྱང་ཡོད་རེད་ཟེར། ཨ་ནི་འདང་གི་མ་རེད་ལབ་གི་འདུག་བ། དེ་འདྲའི་རེད་ད་རེད། ད་གང་ལྟར་ན་ཡང་ང་ཚོ་དཔེ་ཆ་བཞག་ན་ད་བོད་ལ་ཟ་རྒྱུ་མེད་པའི་ཅ་ལག་མང་པོ་དེ་ཟ་ཡག་ཡོད་རེད་བ། རེད་བ། རྒྱ་གར་ལ་ཟ་ཡག་ཡོད་རེད། ད་ཡོ་རོབ་ལ་འགྲོ་ན་མང་པོ་ཟ་ཡག་ཡོད་ཀྱི་རེད། ཡིན་ནའི་ང་ཚོ་ཚུར་བསྒྱུར་དུས་དེ་ལུས་ཟུངས་བདུན་མ་གཏོགས་འགྲོ་ས་ཡོད་མ་རེད་ད། ཁྱེད་རང་གིས་ཡ་ཨེ་པོལ་ཟ་བ་ཡིན་ན་བོད་ནང་ལ་མེད་འཇོག་ག་རེ་ཟེར་ན་འགྲིག་འདུག་ད་སྔོན་མ་ད་བོད་ནང་ནས་ཟ་འཇོག་དེ་བོད་ནང་ལ་མེད་འཇོག་ད་བོད་ནང་ནས་ཟས་པ་དེ་གི་ཤ་ཁྲག་རེད། བྱས་ཙང་ད་གསར་པ་མང་པོ་ཟ་ཡག་རེད། དེ་བོད་ནང་གི་དེ་ག་བ་ཡོང་གི་རེད་ཟེར་དེ་ཡ་སྐད་ཆ་འདྲ་ཅིག་རེད་བ། དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ཡོ་རོབ་ཀྱི་ཅ་ལག་ཟེར་བ་ཡིན་ན། ཨ་མི་རི་ཀའི་ཅ་ལག་ཟེར་བ་ཡིན་ན། རྒྱ་གར་གྱི་ཅ་ལག་ཟེར་བ་ཡིན་ན་འདྲ། ཁྱེད་རང་ལ་ཡ་མེ་དྲོད་དེ་ཡོད་ན། ཁྱེད་རང་ལ་རྣམ་དཔྱོད་དེ་ཡོད་ན། ཁྱེད་རང་གི་ཤ་དང་ཁྲག་དེ་མ་གཏོགས་འགྱུར་བསྡད་ས་ག་གེ་ཡོད་མ་རེད་ད། ཡོ་རོབ་ནས་བཟོས་པའི་ཅ་ལག་དེ་ཁྱེད་རང་གི་ལུས་ཟུངས་གཞན་པ་ཅིག་འགྲོ་ཡག་ཡོད་མ་རེད། བྱས་ཙང་དེ་ད་ཁོ་རང་ལ་མེ་དྲོད་མེད་ན་རེད་བ། ཁོ་རང་གི་ཡང་འཇུ་བྱེད་ཀྱི་ནུས་པ་དེ་མེད་ན། དེང་སང་ཡིན་ན་ཌའི་ཇེ་ཤན་ཟེར་དེ་ཡོད་དོ། དེ་མེད་ན་དེ་གྲོད་ཁོག་སྦོ། གྲོད་ཁོག་བཤལ། དེ་ནི་གཅིག་བྱས་ནས་ཤི་ཡག་ཉེན་ཁ་ཡོད་རེད་བ། དེ་ཁོ་རང་གི་སྐྱོན་རེད་མ་གཏོགས། ཞུ་ཐུབ་པ་ཞུ་ཡག་གི་ནུས་པ་དེ་ཁྱོད་ལ་ཡོད་ན། ཨ་ནི་ང་ཚོ་ལུས་ཟུངས་བདུན་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད། ཨ་ནི་ད་དཔེ་རྒྱ་གར་དང་ཨ་མི་རི་ཀ་ཚོར་མི་གཅིག་གཤག་བཅོས་བཏང་ནས་ལུས་ཟུངས་བདུན་མིན་པ་ཅིག་ལུས་ཟུངས་བརྒྱད་པ་བཅུ་པ་འདུག་གས་ཟེར་ལྟ་ག་འགྲོ་ན་ཡོད་མ་རེད། ང་ཚོ་ལ་གང་ཡོད་པ་དེ་ཡོད་རེད། འོ་དེ་བྱས་ཡོང་དུས་དཔེ་དེ་བཞིན་དུ་ང་ཚོའི་སྐད་ཡིག་དེ་གནས་སྟངས་དེ་འདྲས་ཀྱི་ཆགས་བསྡད་ཡོད་རེད། དེ་ཙང་གནས་སྟངས་དེ་འདྲས་ཀྱི་ཡོད་པ་དེ་ད་ང་ཚོ་ད་སྐད་ཡིག་དེ་གསོན་པོ་བསྡད་དང་མ་བསྡད་ཟེར་དེ་ཡ་དེ་སྤྱིའི་འཛམ་བུ་གླིང་སྤྱི་ཡི་ཁོར་ཡུག་ཅིག་ལ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། ད་ང་ཚོ་བོད་སྐད་རྒྱག་མཁན་ག་ཚོད་ཙམ་ཅིག་འདུག་ད་ལྟ་གོང་དུ་བཤད་པ་ནང་བཞིན་བོད་ལ་གནས་ཚུལ་ག་འདྲས་འདྲ་ཅིག་འདུག་ད་རྒྱ་གར་ལ་ཡང་ཕྲན་བུ་འདྲ་ཅིག་ཡོད་རེད། ད་དེ་གནས་སྟངས་འདྲ་པོ་དེ་བསམ་བློ་བཏང་སྟངས་ག་འདྲས་འདྲ་ཅིག་འདུག་འོ་དེ་ཚོ་ལ་ལྟ་ཡོང་དུས་ད་ང་ཚོ་སྐད་ཡིག་ལ་ཉེན་ཁ་འདུག་མི་འདུག་འཛམ་བུ་གླིང་སྤྱི་དང་མེད། ད་ལྷག་པར་དུ་ང་ཚོ་ད་སྐབས་སུ་བབ་པ་དེ་བོད་ཀྱི་སྐད་ཡིག་རེད་དེ་རེད་བ། བྱས་ཙང་དེ་འདྲའི་གི་སྟེང་ལ་ཡང་ཉམས་ཞིབ་བྱེད། ང་ཚོ་མ་འོངས་པ་ལ་བལྟས་ཚེ། མ་འོངས་རྗེས་ནས་ཡང་མ་འོངས་པ་ལ་ང་ཚོ་ག་རེ་ཡོང་ས་རེད། ཆབ་སྲིད་ཀྱི་སྟེང་ནས་ག་རེ་ཡོང་ས་རེད། དཔལ་འབྱོར་གྱི་སྟེང་ནས་ག་རེ་ཡོང་ས་རེད། ཨ་ནི་ནས་ལྷག་པར་དུ་ཆོས་དང་རིག་གཞུང་དེའི་གི་རྩ་བ་སྐད་ཡིག་དེ་ཚོ་ལ་ག་འདྲས་ཡོང་ས་རེད། གཞོན་པ་དེ་ཚོ་གི་དེ་འདྲའི་སྟེང་ནས་ཡང་ཉམས་ཞིབ་འདྲ་པོ་ཏོག་ཙམ་གནང་ཐུབ་ཡ་གནང་རྒྱུ་བྱུང་པ་ཡིན་ན་དངོས་གནས་དཔེ་གལ་ཆེན་པོ་རེད། ད་ང་ཚོ་སྔོན་མ་རྐྱང་རྐྱང་ད་སྔོན་མ་གོང་དུ་ཞུས་པ་ནང་བཞིན་སྔོན་མ་ཉམས་ཞིབ་བྱེད་ཡ་དཔེ་གལ་ཆེན་པོ་རེད། ཡིན་ནའི་ད་མ་འོངས་པ་ལ་ཡང་ང་ཚོ་རྩ་ནས་དེ་བསམ་བློ་བཏང་དགོས་ཡ། ཨ་ནི་དེ་འདྲའི་གི་སྟེང་ལ་ཡ་ད་ཅིག་དཀའ་ངལ་དེ་འདྲས་ཅིག་འདུག་ཉེན་ཁ་དེ་འདྲས་ཅིག་འདུག་ཨ་ནི་དེ་ལ་ད་ང་ཚོ་ཅིག་ག་འདྲས་ཡོང་ས་རེད། དཔེར་ན་སུ་དེ་ལ་ཡ་ཅིག་ཐབས་ལམ་འདྲ་པོ་ག་རེ་འདུག་འོ་ད་དེ་འདྲས་ཀྱི་སྟེང་ནས་ཡང་ད་ལྷན་རྒྱས་ཚོ་དཔེ་ཅིག་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟེར་ཡོང་དུས་སྲིད་བྱུས་ཉམས་ཞིབ་ཁང་ཟེར་དུས་སྲིད་བྱུས་ཟེར་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དུས་གསུམ་ཆ་ལོག་ཡོད་དེ་རེད་བ། བྱས་ཙང་གཞོན་དེ་ནང་ལ་ཕེབས་ནས་ལམ་ཁ་དེ་ལ་ཕེབས་ནས་ཡ། ཨ་ནི་ཉམས་ཞིབ་གནང་མཁན་དེ་ཚོ་གི་ཡ། ང་ཚོ་དཔེ་སྔོན་མ་རྐྱང་རྐྱང་ལྟ་མ་བསྡད་པ་ཅིག་མ་ད་སྔོན་མ་ལྟ་ཡ་གལ་ཆེན་པོ་རེད་ད། སྔོན་མ་དེ་ལ་ལྟ་ནས་ཨ་ནི་དེ་ནང་ནས་ང་ཚོ་ད་བསླབ་བྱ་དང་མ་སོང་གླེང་ནས་ད་ང་ཚོ་མ་འོངས་པ་ག་རེ་བྱེད་ཡ་རེད་བསམ་བློ་བཏང་ཡ་དེ་རེད་བ། སྔོན་མ་འོ་མི་དེ་གི་དེ་འདྲས་ཅིག་བྱུང་འདུག་ཁོར་ཡུག་དེ་འདྲས་ཅིག་བྱུང་འདུག་མི་དེ་གི་རྒྱལ་པོ་དེ་ཡིན་ན་འདྲ་དམག་དཔུང་དེ་ཡིན་ན་འདྲ་ལས་ཀ་དེ་ནོར་འཁྲུལ་བྱུང་འདུག་ཁོ་དེ་བྱས་མེད་ན་ང་ཚོ་དེ་ཡོང་ས་མ་རེད། ད་ང་ཚོ་དེ་འདྲས་ཀྱི་ནོར་འཁྲུལ་དེ་བྱེད་རྒྱུ་མི་འདུག་ཟེར་དེ་ཡ་ཅིག་ད་དཔེ་ཆ་བཞག་དེ་འདྲའི་བསམ་བློ་བཏང་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་དེ་ཅག་ཨ་ནི་ལྷག་པར་དུ་ཡ་ད་ད་ལྟ་ང་ཚོ་ད་རྒྱ་གར་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཚོ་ཕེབས་ནས་ད་དགུང་ལོ་ད་ལོ་སྟོང་ན་ད་རབ་ཀྱི་འགྲོ་ཚར་བ་རེད། ད་དཔེ་སློབ་གྲྭ་བཙུགས་ཡོད་རེད། གདན་ས་བཙུགས་ཡོད་རེད། བཤད་གྲྭ་དེ་ཚོ་བཙུགས་ཡོད་རེད། ད་ངོ་མ་དཀའ་ལས་ད་རབ་ཀྱི་སྐྱོང་རེད། བ་ས་ལ་ཅན་ལ་ཡ་ག་ལ་གང་འཚམ་ཅིག་དངོས་གནས་དྲང་གནས་བྱུང་ཡོད་རེད། ད་ད་འདི་གནས་སྟངས་འདྲ་པོ་ག་འདྲས་ད་འདི་ག་འདྲས་རེད་གི་འདུག་ཨ་ནི་ད་ག་འདྲས་ཀྱི་ཡོང་ས་རེད། ད་དེ་གི་ད་མ་འོངས་པ་ལ་ཡ་གཅིག་སྐྱོ་རུ་འགྲོ་གི་འགྲོ་ཡ་རེད། ད་ཕལ་ཆེར་དེའི་བཟོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ཁོ་འདུས་བྱས་ཟེར་དེ་ཡ་དེ་ང་ཚོའི་གནས་ཚུལ་གཅིག་པུ་མ་རེད། འདུས་བྱས་སོ་ན་མི་གནས་ཟེར་དེ་ཡ་དེ་ཁོ་རང་གི་འགྲོ་སྟངས་རེད། སྐྱེས་པའི་ཐ་མ་འཆི་བ་ཡིན་ཟེར། ཁོ་དེ་ཆོས་ཉིད་རེད། དེ་ཆོས་ཉིད་ལ་ལྡོག་གཏོང་ཡ་ཟེར་མཁན་ཡོད་མ་རེད། བྱས་ཙང་འོ་དེ་བྱས་ཡོང་དུས་དེ་འདྲའི་གི་ཡ་གཅིག་ད་ཡོང་དགོས་ཡ་རྒྱུ་མཚན་འདྲ་པོ་གི་རྒྱུ་མ་རྩ་འདྲ་པོ་དེ་ག་པར་ཐུག་བསྡད་འདུག་ག་རེ་བྱས་འགྲོ་གི་འདུག་ད་མེད་དུ་མ་སོང་ནས་ཤི་དེ་ཤི་འགྲོ་གི་རེད་བ། དུས་མ་ཡིན་པ་འཆི་བ་ཡོང་ཡ་དེ་གི་རྩ་བ་འདྲ་པོ་དེ་ག་རེ་ཐུག་བསྡད་འདུག་རེད་བ། མི་སྐྱེས་ནས་ཤི་ཡ་ད་རེད་བ། ད་ཁོ་དེ་ཡིན་ནས་ཡ་ཁོ་དུས་མིན་དུ་འཆི་བ་ཡོང་དགོས་ཡ་རྒྱུ་མཚན་འདྲ་པོ། དུས་མིན་འཆི་བ་ཡོང་ཡ་ཉེན་ཁ་འདུག་མི་འདུག་ཡོང་གི་འདུག་དེ་འདྲའི་ཉེན་ཁ་འདུག་ན་ག་རེ་བྱས་ནས་ཡོང་ས་རེད། ཨ་ནི་གཅིག་དེ་ལ་ཡང་ང་ཚོ་དཔག་པའི་གི་གཅིག་གདོང་ལེན་འདྲ་པོ་གཞན་དག་བྱེད་ཡ་འདུག་གས། ཐབས་ཤེས་འདྲ་པོ་འདུག་གས། འོ་བྱས་ཙང་དེ་འདྲའི་གི་སྟེང་ནས་ཡ་དགོངས་པ་བཞེས་དགོས་ཡ་ད་ཉམས་བཞེས་གནང་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ད་ དུས་ཚོད་མང་པོ་བཀག་བསྡད་ན་ཆོ་ཡོད་མ་རེད། ཨ་ནི་བཀའ་དྲིན་ཆེ། བྱས་ཙང་འོ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ལྟ་ངེད་ཚོ་ངེས་སྟོན་པ་ད་ལྟ་ཕྱི་ལོགས་ལ་ཕེབས་པ་ཡིན་ཙང་ཨ་ནི་དེ་ད་རྟེན་འབྲེལ་མ་འཆུག་ཙམ་གྱི་ཆོ་ཅིག་ཐག་གཅོད་ཡ་ནི་ཁའི་ལས་ཀ་ཡོད་མ་རེད། ཚིག་བ་རི་བུ་རི་ཅིག་ཤེས་དགོས་རེད་ཟེར་ནས་འོ་དེ་བཀའ་གནང་སོང་། འོ་བྱས་ཙང་ཨ་ནི་གང་ག་ལོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ལྷག་པར་ཡ་བོད་སྲིད་བྱུས་ཉམས་ཞིབ་ཁང་ཡ་འདི་འདྲའི་དངོས་གནས་གོ་སྒྲིག་གནང་བ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ཨ་ནི་ཁྱེད་རྣམ་པ་གི་ད་ལྟ་གཞོན་པ་ཚོ་ཉམས་ཞིབ་གནང་ཨ་ནི་ཅིག་དེ་འདྲའི་གི་སྟེང་ལ་ཡ་ཕེབས་ཡ་དེ་ཚོ་དཔེ་མ་སྲིད་པའི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡ། ད་ངེད་ཚོ་སྔོན་མ་རང་ལ་ཕར་གཟིགས་མ་བདེ་བ་བྱས་ངེད་ཚོ་མ་འོངས་པ་ལ་ཡང་ག་རེ་ཡོང་ས་རེད་མཚམས་མཚམས་ཡ་ཁྱེད་དེ་ཀློག་རོགས་བྱེད་ཟེར། ད་ཁྱེད་རྣམ་པ་ལ་མ་གཏོགས་འབྲེལ་བ་རྒྱག་ཡ་མ་ད་རྒན་གོག་དེ་ཚོ་ནི་འགྲོ་བཞག་རེད་བ། ད་ག་རེ་ཡིན་ནའི་མིན་ནའི་དེ་བྱེད་ཡོང་དུས་ཁྱེད་རྣམ་པ་གོ་དེ་འདྲའི་དུས་གསུམ་ཆ་ལོག་ལ་གཟིགས་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཞུ་ཡ། ཨ་ནི་ཐུགས་རྗེ་གནང་། རིན་པོ་ཆེ་མཆོག་ནས་བླང་དོར་བཀའ་སློབ་ཟབ་ཅིང་རྒྱས་པ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། མཛད་རིམ་གསུམ་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས་ཚོགས་འདུའི་ངོ་སྤྲོད་གསུང་བཤད་གནང་རྒྱུ། དེ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10པ་ལ་ཕེབས་པའི་ཨ་ནི་མཁས་པ་དགེ་རྒན་རྣམ་པ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་ཚོགས་འདུ་ཐེངས་10པ་དེ་དམིགས་བསལ་ད་ཐེངས་10པ་ཡིན་ཙང་དམིགས་བསལ་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་སྡོད་ཁང་དང་ཉལ་ཁང་། ད་ལྟ་འདི་ཚོགས་ཁང་ཚང་མས་ཀྱི་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ད་རེས་སྐུ་མགྲོན་གཙོ་བོ་ལ་ཨ་ནི་ང་ཚོ་རིགས་བདག་ཆེན་པོའི་གི་སྐུ་ཚབ་སློབ་དཔོན་ཆེན་མོ་ར་རྡོ་རིན་པོ་ཆེ་ཕེབས་བསྡད་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་ང་ཚོ་སྐུ་ངོ་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ཡང་འདིར་ཕེབས་བསྡད་ཡོད་རེད། ད་རེས་ང་ཚོའི་གི་ཚོགས་འདུ་འདི་ལ་རྣམ་པ་ཚོས་གཏམ་བཤད་བྱེད་མཁན་ཚོ་གི་བྱས་སོ་སོ་བསམ་ཚུལ་གང་ཡིན་པ་བཤད་ནས་འགྲོ་བཞག་པ་ཙམ་མ་ཡིན་པ། གང་བཤད་པ་དེ་ལ་ཡང་དཔྱད་པ་བྱེད་མཁན། དགག་ལན་ལབ་དགོས་ར། དགག་ལན་ཟེར་ན་འདྲ་སློབ་སྟོན་བྱེད་མཁན་གྱི་ང་ཚོ་ཆེད་དུ་དམིགས་ནས་སློབ་དཔོན་ང་ཚོ་མཁས་པ་རྒན་པ་བཞི་ཞིག་གདན་འདྲེན་ཞུས་ཡོད། དེ་ནང་ང་ཚོའི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་རེད། སློབ་དཔོན་ཆེན་མོ་རྒན་བྱམས་པ་བསམ་གཏན་ལགས་ཡོད། ཨ་ནི་སློབ་དཔོན་ཚེ་དབང་སྟོབས་ལགས་ཡོད། ཨ་ནི་སློབ་དཔོན་གཞོན་པ་རྒན་ལྷག་པ་ཚེ་རིང་། འོ་དེ་འདྲ་ཅིག་ཁོང་རྣམ་པ་བཞི་ཡོད། ད་ག་ནང་བཞིན་ང་ཚོ་ད་རེས་ཀྱི་ཚོགས་འདུ་འདི་ལ་ཨ་ནི་ད་ལྟ་སྐུ་མགྲོན་གཙོ་བོ་གིས་གསུངས་པ་ནང་བཞིན་འདས་པ་གཅིག་པོ་མ་ཡིན་པ་མ་འོངས་པའི་ཁ་ཕྱོགས་ལ་ཡང་ལྟ་ཡིན་ད་ལྟ་ཡིན་ད་ལྟ་གི་ས་ཁ་ཟིན་བྱས་ཁ་ཕྱོགས་ག་པར་འཇུག་གི་འདུག་ལྟ་ཡག་གི་དེ་འདྲའི་གི་ཐོག་ལ་ཡང་ལས་གཞི་གཉིས་ཡོད། དམིགས་བསལ་གྱི་ཚོགས་འདུ་གཉིས། དེ་ནང་ལ་དམིགས་བསལ་གྱི་ཚོགས་འདུ་དང་པོ་དེ། ད་རྣམ་པ་ཚང་མ་མཁྱེན་གྱི་རེད། ང་ཚོ་བོད་པའི་གི་བལ་ཡུལ་ནང་ལོགས་ཉམས་ཞིབ་བྱེད་ཡོང་བའི་སྐབས་སུ་ལ་ཉམས་ཞིབ་ཀྱི་ཐབས་ལམ་དེ་ལ་དཀའ་ངལ་ཞིག་ཡོད་པ། གཅིག་མཚུངས་མེད་པའི་དཀའ་ངལ་ཞིག་ཡོད་པ། ད་ང་ཚོ་ས་རཱ་མཐོ་སློབ་ནས་ཡིན་ན་རེད། ཝཱ་ཎ་དབུས་བོད་ཀྱི་མཐོ་སློབ་ནས་ཡིན་ན་རེད། ད་ནི་ཏཱ་ལའི་བླ་མ་མཐོ་སློབ་ཚང་མ་ལ་དཀའ་ངལ་ཞིག་ཡོད་པ་གསལ་པོ་ཆགས་བསྡད་ཀྱི་རེད། ང་ཚོ་དབྱིན་ཇི་ནང་ཡིན་ན་ཁོ་ཐབས་ལམ་གཏན་འབེབས་ཆགས་བསྡད། ད་ང་ཚོ་བོད་པ་ལ་དེ་ཐབས་ལམ་དེ་གཏན་འབེབས་མེད་ཡིན་ཙང་དཀའ་ངལ་ཡོད་ན་ཡང་དཀའ་ངལ་དེ་ག་འདྲས་བྱེད་དགོས་ཡོད་མེད་མཉམ་དུ་འཛོམས་ནས་དཀའ་ངལ་སེལ་ཡག་གི་ཐབས་ལམ་ད་ལྟ་བར་བྱུང་མེད་པ་འདྲ་པོ་ཞིག་ཆགས་བསྡད་ཀྱི་འདུག་ད་ཐེངས་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ངོས་ནས་ད་རེས་ཚོགས་འདུ་དེ་ཚུགས་པའི་ཞོར་དུ་མཁས་པ་མང་པོ་ཞིག་སླེབས་པའི་ཞོར་དུ་དེ་འདྲའི་གི་ཐབས་ལམ་ཞིག་སྟོན་གྱི་ཡོད། དེ་ལ་ང་ཚོས་གི་མི་སྒེར་ལ་འབྲེལ་བ་བྱེད་བཞག་པ་ཡིན་ན་སྟབས་བདེ་བོ་འདུག་གང་ཡིན་ཟེར་ན་ང་ཚོའི་མཐོ་སློབ་ཁག་ཚང་མ་གི་མི་སྒེར་ཚང་མ་ལ་དཔེ་མི་སྲིད་འབྲེལ་བ་ཡག་པོ་ཡོད། ཡིན་ན་ཡང་ད་རེས་ཉམས་ཞིབ་ཀྱི་ཐབས་ལམ་དེ་མ་འོངས་པ་ཁ་ཕྱོགས་ག་འདྲས་ཟིན་མ་ཟིན་དེ་འཛིན་སྐྱོང་རག་ལས་ཀྱི་རེད་བ། མཐོ་སློབ་དེ་ལ་རག་ལས་ཀྱི་ཡིན་ཙང་ང་ཚོས་ཀྱི་ས་རཱ་མཐོ་སློབ་ཡིག་ཚང་རང་ལ་འབྲེལ་བ་བྱས་ནས་སྐུ་ཚབ་ཅིག་བཏང་རོགས་གྱིས་ཞུས་ཡོད་སྐབས་སུ་ལ་ང་ཚོ་སློབ་དཔོན་རྒན་སྟོབས་ལགས་བཏང་གནང་བ་རེད། ད་ག་ནང་བཞིན་གྱི་ཏཱ་ལའི་བླ་མ་མཐོ་སློབ་ལ་ཡང་ང་ཚོ་སྒེར་གྱི་ཐོག་ནས་འབྲེལ་བ་བྱས་པ་ཡིན་ན་ཡང་མཁས་པ་འབྲེལ་བྱེད་ཐུབ་ཡ་དེ་འདྲ་ཡོད་རེད། ཡིན་ན་ཡང་ང་ཚོ་ཡིག་ཚང་རང་ལ་འབྲེལ་བ་བྱས་བཞག་པ་ཡིན། རྗེས་འདི་ཡིག་ཚང་ངོས་ནས་རྒན་བློ་བཟང་དངོས་གྲུབ་དང་ཨ་ནི་རྒན་ལྷ་མོ་མཚོ་གཉིས་འདི་ལ་སྐུ་ཚབ་རང་བྱས་ནས་བཏང་བཞག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ཝཱ་ཎ་མཐོ་སློབ་ནས་ཡང་སྐུ་ཚབ་གཉིས་ཤིག་བཏང་གི་ཡིན་གསུངས་སོང་། དེ་བྱས་ཏེ་ཁོང་རྣམ་པ་དྲུག་གིས་ང་ཚོས་ད་ཐབས་ལམ་དེ་ག་འདྲས་བྱེད་དགོས་ཡོད་མེད་དེ་ལ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་འབུམ་རམས་པ་ཚ་མདོ་ལགས་ཀྱིས་གཙོ་བཟུང་བྱས་ནས་དེ་རིང་ཚོགས་འདུ་ཆུ་ཚོད་5པ་4པ་ནས་6པ་བར་དུ་ལ་མ་འོངས་པ་ང་ཚོ་གི་ད་ཉམས་ཞིབ་བྱེད་ཡག་གི་ཐབས་ལམ་དེ་ལ་ག་འདྲས་བྱེད་དགོས་འདུག་ག་རེ་བྱེད་ཡག་འདུག་དཀའ་ངལ་ཚང་མ་ཡར་གྱིས་སྤུངས། དཀའ་ངལ་སྤུངས་པའི་ཞོར་དེ་ལ་ཐབས་ལམ་ག་རེ་འདུག་སྟོན་ཡག་ཅིག་ཐག་ཆད་ཡག་གང་མེད། ད་ལྟ་ཚོགས་ཐེངས་གཅིག་ལ་ཐག་ཆད་པ་ཡིན་ན་ཏན་ཏན་ཡག་པོ་ཆགས་ཀྱི་མ་རེད། ད་རེས་ང་ཚོ་ཡར་གྱིས་སྤུངས་ཀྱི་བསམ་བློ་ཞིག་སྤུངས་ཀྱི་ཐབས་ལམ་ཞིག་རྙེད་ན་ཨ་ནི་རྗེས་ལ་རིམ་པས་རིམ་པས་ཚོགས་ནས་དེ་འདྲས་བྱེད་ཡག་གི་ཅིག་ཡོད། དེ་ད་ལྟ་སྐུ་མགྲོན་གཙོ་བོས་གསུངས་པ་ནང་བཞིན་མ་འོངས་ཁ་ཕྱོགས་རང་གི་ཆེད་དུ་ཆགས་བསྡད་ཞུ་ཡ་གཅིག་ཡིན། ཨ་ནི་དེ་ལ་རྒན་བྱམས་པ་བསམ་གཏན་གཙོས་པའི་རྣམ་པ་ཚོ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོས་དེ་ཡང་མ་འོངས་པའི་ཆེད་དུ་རང་ཆགས་བསྡད་ཀྱི་ཡོད། གནད་འགག་ཆེན་པོ་ཆགས་བསྡད། ད་ལྟའི་ཆབ་སྲིད་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡིན་དུས་སྲིད་བྱུས་དང་འབྲེལ་བ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་བོད་ལ་ད་ཤིས་ཙང་གི་དབྱིན་ཇིའི་ནང་ལ་ཤིས་ཙང་གི་ཐ་སྙད་དེ་བེད་སྤྱོད་བཏང་བྱས་ཆབ་སྲིད་ཀྱི་གནད་དོན་ཆགས་བསྡད་ཡོད་རེད། དེ་ལ་ཡང་ང་ཚོས་ད་ག་རེ་བྱེད་དགོས་འདུག་དེ་ལ་དེ་གི་ཉེན་ཁ་ག་རེ་ཡོང་ས་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ལོ་རྒྱུས་ཀྱི་ཐོག་ནས་ཁ་གཏད་བཅག་པ་ཡིན་ན་ག་འདྲས་བཅག་དགོས་ས་རེད། ཆབ་སྲིད་ཀྱི་ཐོག་ནས་ཁ་གཏད་བཅག་པ་ཡིན་ན་ག་འདྲས་བཅག་དགོས་ཟེར། དེ་ལ་ཁ་ཤུགས་ག་རེ་ཉེན་ཁ་ག་རེ་ཟེར། དེ་འདྲས་ཀྱི་ཡང་ཟུར་ཚོགས་ཤིག་ཡོད། དེ་ང་ཚོ་ཚོགས་འདུ་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཡོངས་སུ་གྲོལ་ནས་ཚོགས་ཀྱི་ཡོད། དེ་ཉིན་གསུམ་པ་ལ་ཡིན། དེ་ལ་ཡང་ང་ཚོས་ནི་སྐུ་ངོ་ཟླ་བ་ལགས་དཔེ་མི་སྲིད་དེ་སྒང་ལ་ཆེད་བཅར་ཆེན་པོ་རེད། དེ་བཞིན་སྐུ་ངོ་ཟླ་བ་གིས་སྣེ་ཁྲིད་ནས་ང་ཚོ་གི་ཡང་རྣམ་པ་ཚོ་མཁས་པ་ཚང་མ་འཛོམས་བསྡད་པའི་ཞོར་ལ་དེ་འདྲས་ཀྱི་བགྲོ་གླེང་ཞིག་ཡོད། དེ་ཉིན་གསུམ་པ་གི་ཉིན་རྒྱབ་ལ་དུས་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་ཚོགས་འདུ་འདི་ལ་ཚོགས་བཅར་བ་25་ཕེབས་བསྡད་ཡོད། ཚོགས་བཅར་བ་25་ཚང་མ་ང་ཚོ་གི་ཆེད་དུ་དམིགས་ནས་གདན་འདྲེན་ཞུས་བཞག་པ་སུ་གཅིག་ཡོད་མ་རེད། ཚོགས་བཅར་བ་25་ཚང་མ་སོ་སོའི་ངོས་ནས་དཔྱད་རྩོམ་བཏང་བྱས་ཚོགས་འདུར་བཅར་གི་ཡིན་བསམ་པའི་འདུན་པ་སྐྱེས། དེ་འདྲས་བྱས་ནས་དཔྱད་རྩོམ་བཏང་། ཨ་ནི་ང་ཚོ་གི་ཡར་བདམས་བཞག་པ་རེད། ཐོག་མའི་ཆ་ལ་ཕལ་ཆེར་40་ལྷག་ཙམ་40་ཞེ་གྲངས་ཤིག་བཏང་བཞག་ཡོད་རེད། དེ་ནས་ལས་ཁག་ཅིག་ང་ཚོས་ཀྱི་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁག་ཅིག་ཡང་ང་ཚོ་བརྡ་སྤྲོད་དང་དེ་འདྲའི་སྐོར་ལ་ཤུགས་ཆེན་པོ་ཡོད་དེ་ང་ཚོས་ཀྱི་བཞག་བཞག་གི་བྱུང་སོང་། དེ་ཡིན་དུས་ད་ལྟ་ཆབ་སྲིད་དང་གཙོ་བོ་ལོ་རྒྱུས་དེ་འདྲའི་སྒང་རང་ཤུགས་ར་བ་ཞིག་རྒྱག་དེ་ཡིན་དུས་40་ཞེ་གྲངས་ནས་ང་ཚོ་ད་25་ནས་30་བར་རུ་མ་ཞིག་བདམས་ཡོད་མ་རེད། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི། གྲོས་མོལ་བ་ད་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ནས་གྲོས་མོལ་བ་གཉིས་འདི་འདྲ་ཞུ་ཡ་རེད། ཨ་ནི་དཔྱད་བརྗོད་པ་བཞི། ཨ་ནི་ཟུར་ཉན་ད་རེས་དམིགས་བསལ་བྱས་ནས་ཟུར་ཉན་གཅིག་ཡོད་རེད། ཟུར་ཉན་ཁོ་རང་ང་ཚོ་དམིགས་བསལ་རང་བྱས་ནས་ལྡི་ལི་གི་ཉམས་ཞིབ་ཁང་ཞིག་ནས་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་གོ་སྒྲིག་བྱེད་མཁན་ནང་ལ་མི་ལྔ་ཙམ་ཡོད་རེད། ལྔ་ནས་འདི་ད་གསུམ་གྱིས་གཏམ་བཤད་ཡོད་བྱེད་ཀྱི་རེད། གོ་སྒྲིག་བྱེད་མཁན་ཆགས་བསྡད་རེད། དེ་ཁྱོན་བསྡོམས་པའི་མི་35། འདིར་ཚོགས་བཅར་བ་དགེ་རྒན་ཚང་མ་དེ་35་ཞིག་འཛོམས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་ད་རེས་ཀྱི་ཚོགས་འདུ་དེ་རྣམ་པ་ཚོ་ཡང་ང་ཚོའི་གི་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཞུ་ཡ་ཡིན་ན། ཚོགས་འདུ་ཚོགས་ཚར་ད་ལྟའི་བར་དུ་ཚོགས་འདུ་མང་ཆེ་བ་དེ་ས་རཱ་མཐོ་སློབ་ལ་ཚོགས་ཡོད་རེད། ད་ག་ནང་བཞིན་ཏཱ་ལའི་བླ་མ་མཐོ་སློབ་ལ་ཐེངས་གཅིག་ཚོགས་ཡ་བྱུང་ཡོད་རེད། ང་ཚོའི་གི་སྐུ་ངོ་ཟླ་བ་ལགས་གསུངས་པ་ནང་བཞིན་རེད། ས་ཚིགས་མ་འདྲ་བ་མ་འདྲ་བ་ཤེས་ཡོན་ལྟེ་གནས་ཁང་མ་འདྲ་བ་མ་འདྲ་བ་ཚོགས་ཡ་གི་བསམ་བློ་ཞིག་བཏང་བསྡད་ཡོད་རེད། སྔས་མ་ཝཱ་ར་ཎ་སི་ལ་ཚོགས་ཡག་གི་ཐབས་ཤེས་ཤིག་བྱས་པ་རེད། སྐབས་དེ་སྟབས་མ་འགྲིག་པ་ཡོད་མ་རེད། ཡིན་ན་ད་རེས་ཨ་ནི་ཚོགས་ཐུབ་པ་དེ་དཔེ་མི་སྲིད་དགའ་པོ་བྱུང་། ཚོགས་ཐུབ་པ་ཙམ་མ་ཟད་ཨ་ནི་ཧ་ལས་པའི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་སོང་། དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡང་ང་ཚོས་ས་ཚིགས་གཅིག་ལ་མ་ཡིན་པ་ཤེས་ཡོན་ལྟེ་གནས་ཁང་མ་འདྲ་བ་མ་འདྲ་བ་ཚོགས་ཡག་གི་དེ་འདྲས་ཞིག་བསམ་བློ་ཡོད། ད་ག་ནང་བཞིན་ད་རེས་ཚོགས་འདུ་དེ་ཡང་དུས་ཚོད་ལ་ཡར་མར་ཏོག་ཙམ་བརྗེ་པོ་རྒྱག་བཞག་ཡོད་རེད། ཏོག་ཙམ་ཕྱི་པོ་ཆགས་བསྡད་ཡོད་རེད། ཕྱི་ཟླ་11་ནང་ཚོགས་བསྡད་ཡོད་རེད། དེ་ཡང་ང་ཚོ་ཝཱ་ར་ཎ་སི་ཚོགས་ཀྱི་ཡོད་ཡིན་ཙང་ཡང་གནམ་གཤིས་དེ་མཁྲེགས་པོ་དགོས་ར། ཡང་མཁས་པ་རྣམ་པ་ཚོ་ཨ་ནི་ཡང་བསྡད་ས་དེ་སྤྲོ་བོ། ཞལ་ལག་དེ་སྤྲོ་བོ། གནམ་གཤིས་དེ་སྤྲོ་བོ་ཞིག་བྱུང་ན་ཨ་ནི་ཞལ་དེ་སྤྲོ་བོ་ཞིག་ཡོང་གི་ར། དེ་ཞལ་སྤྲོ་བོ་བྱུང་ན་ཨ་ནི་བགྲོ་གླེང་དེ་ཧ་ལས་པའི་ལྷུག་པོ། དེ་རེད། ང་ཚོའི་གི་དམིགས་ཡུལ་ག་རེ། རྣམ་པ་ཚོ་གི་བགྲོ་གླེང་ལྷུག་པོ་ཞིག་བྱུང་ཡ། བགྲོ་གླེང་ག་ཚོད་ལྷུག་པོ་བྱུང་བ་ཡིན་ན་ང་ཚོ་བོད་ཀྱི་རྩ་དོན་དེ་དོན་དག་ཞིག་སྒྲུབ་ཐུབ་ཡ་ཡོང་གི་ཡོད། དེ་ཡིན་ཙང་དུས་ཚོད་དེ་ང་ཚོའི་གི་ཚ་བ་མེད་པའི་དུས་ཚོད། ཚོགས་ས་ཡུལ་དེ་ཝཱ་ར་ཎ་སི་གནས་རྩ་ཆེན་པོ་དང་ཨ་ནི་མཐོ་སློབ་གལ་ཆེན་པོ་འདིར་ཚོགས་བཞག་ཡ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་ད་རེས་ང་ཚོས་ཡང་ཏོག་ཙམ་ཕྱི་པོ་ཚོགས་པ་ཡིན་ན་དཔྱད་རྩོམ་དེ་རག་གི་ཡོད་ན་མེད་ན་བསམ་པའི་སེམས་ཁྲལ་ཞིག་བྱུང་རེད། དེ་ཡིན་ཙང་ང་ཚོས་ཀྱི་དཔྱད་རྩོམ་གྱི་ཨ་མ་དེ་མཇུག་དང་ཡོངས་སུ་རྫོགས་མ་ཚར་ན་ཡང་གང་ཚར་བ་ཞིག་འཁྱེར་ཅིག་བཏང་དགོས་ཀྱི་ཡོད་ཟེར་དེ་འདྲའི་གི་ཆ་རྐྱེན་ཅིག་བཞག་བཞག་ཡོད་རེད། དེ་བཞག་པ་ཡིན་ན་རྣམ་པ་ཚང་མ་གི་གྲ་སྒྲིག་བྱས་ནས་ཡོང་གི་རེད་བ། ཡང་འདི་ལ་སླེབས་བྱས་སྣང་བ་ག་ཤར་འདྲ་བོ་ཅིག་སྐད་ཆ་བཤད་འགྲོ་བཞག་པ་མ་ཡིན་པ། བཤད་རྒྱུ་དེ་འཁྱེར་ནས་ཉམས་ཞིབ་བྱས་རྩོམ་ཡིག་བྲིས་དེ་འདྲས་ཀྱི་ཐབས་ཤེས་བྱས་རེད། དེ་ཐབས་ཤེས་དེ་ང་ཚོས་ཁ་སང་རྒྱ་གར་ན་གཞོན་ཉམས་ཞིབ་ཚོགས་འདུ་ཚོགས་དེ་ལ་ཡང་དཔེ་མི་སྲིད་ཡག་པོ་བྱུང་སོང་། རྒྱ་གར་ན་གཞོན་ཉམས་ཞིབ་ཚོགས་འདུ་ཚོགས་ཚར་ཚར་རེད། དེ་ལ་ཡང་ང་ཚོས་དཔྱད་རྩོམ་ཚང་མ་སྔོན་ནས་འཁྱེར་ཤོག་ལབ་དེ་ཁོང་ཚོ་ཚང་མ་ཕ་གིར་སླེབས་ནས་མི་ཚང་མ་གིས་སོ་སོ་གི་དཔྱད་རྩོམ་སྒྲོག་སྦྱོང་བྱེད་མཁན་རྐྱང་རྐྱང་རེད། དེ་ཅིག་གྲ་སྒྲིག་བྱས་ཡོད་པ་དེ་དཔེ་མི་སྲིད་ཀྱི་མངོན་གསལ་དོད་པོ་མཐོང་ཡ་དེ་དཔེ་ཕན་ཐོགས་ཆེན་པོ་འདུག་ཨ་ནི་ང་ཚོ་གི་བོད་ཀྱི་སྲོལ་རྒྱུན་ཉམས་ཞིབ་ཁང་གི་དུས་དེབ་ལ་བཏོན་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ཡིན་དུས་དེ་འདྲས་ཤིག་ང་ཚོ་གི་ད་ལོ་ད་ཉེན་ཁ་ཡོད་རེད། ཡིན་ན་ཡང་དེ་གདོང་ལེན་ཞིག་བྱས་ཐབས་ཤེས་བྱས་བཞག་རེད། ཡག་པོ་བྱུང་སོང་བསམ་བསམ་ཞིག་ཚོར་བ་བྱུང་སོང་། ད་ལྟའི་ང་ཚོ་ཉི་མ་གསུམ་ཚོགས་འདུ་གྲུབ་པའི་རྗེས་ལ་ཡོངས་སུ་རྫོགས་པ་གསལ་པོ་དེ་ཤེས་ཡོང་གི་རེད་བ། དེ་གཅིག་ཞུ་བ་ཡིན། ཨ་ནི་ད་རེས་ང་ཚོ་ཚོགས་བཅར་བ་ནང་ལོགས་ལ་ཨ་ནི་བལ་ཡུལ་ནས་གཅིག་ཨ་ནི་རྒྱ་གར་ནང་ལོགས་ནས་ད་ང་ཚོ་འབྲས་ལྗོངས་དང་སྦེང་ལོར་ལ་དྭགས་དེ་ནས་ད་ང་ཚོ་ཕལ་ཆེར་ཤེས་ཡོན་བསྟི་གནས་ཁང་མང་ཆེ་བ་ནས་ཕེབས་བསྡད་པ་ལྟ་བུ་ཞིག་ཆགས་བསྡད་ཡོད། ལྷག་པར་དུ་ད་མང་ཤོས་དེ་ད་ང་ཚོ་ས་རཱ་དང་ཝཱ་ཎ་བཅས་ཨ་ནི་ཏཱ་ལའི་བླ་མ་མཐོ་སློབ་གསུམ་ཆགས་བསྡད་ཀྱི་འདུག་དེ་ང་ཚོ་ད་ཤེས་ཡོན་བོད་པའི་གི་བོད་ཀྱི་རིག་གནས་ཤེས་ཡོན་བསྟི་གནས་ཁང་གཙོ་བོ་ཡིན་ཙང་དེ་འདྲ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་ད་ལྟ་ཡ་པོ་སི་ཊར་ཟེར་གི་འདུག་ད་རྒྱབ་པང་དེ་བལྟས་པ་ཡིན་ན་འདི་སྒང་ལ་ཡང་ང་ཚོས་དཀའ་ལས་ཞེ་དྲག་དཀའ་ལས་ཞེ་པོ་རྒྱག་ཡིན། བསམ་བློ་ཤུགས་ཆེན་པོ་བཏང་ཡིན། གང་ཡིན་ཟེར་ན་ང་ཚོ་ད་ལྟ་བར་དུ་ཚོགས་འདུ་ཐེངས་10་ཚོགས་བསྡད་ཡོད་རེད། ཡིན་ན་ཡང་ཚོགས་འདུ་ཚོགས་པ་ཕར་ཕྱོགས་དེ་ལྟ་བ་ཙམ་གྱིས་ཨ་དེ་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་རེད་འདུག་བསམ་ཡག་གི་ལས་རྟགས་འདྲ་བོ་ཞིག་མི་སྲིད་ཞིག་ཡོད་མ་རེད། ད་ལོ་ནས་བཟུང་སྟེ་ང་ཚོས་ཀྱི་ཡུམ་བུ་ལྷ་ཁང་དེ་ཕར་ལྟ་བ་ཙམ་གྱིས་ཨ་ད་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་རེད་བསམ་ཡག་གི་ཚོར་བ་སླེབས་ཡ་ཞིག་གང་ཡིན་ཟེར་ན་ཡུམ་བུ་ལྷ་ཁང་བདམས་ཡག་དེ་ཡང་རྩེ་པོ་ཏ་ལ་བདམས་བཞག་ན་མ་འགྲིག་པ་ཡོད་མ་རེད། སྐད་གྲགས་ཆེན་པོ་རེད། ལོ་རྒྱུས་ལྡན་པ་རེད། ཡིན་ན་ཡང་རྩེ་པོ་ཏ་ལ་དེ་ཡོངས་གྲགས་རེད། ཡུམ་བུ་ལྷ་ཁང་དེ་ང་ཚོ་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོའི་མཁར་དང་མཁར་གྱི་ཐོག་མ་ ལོ་རྒྱུས་རིང་པོ་རིག་གནས་ཕྱུག་པོ་དེ་འདྲས་ཞིག་ཡིན་དུས་དེ་གི་རང་བཞིན་གྱི་ང་ཚོའི་གི་བགྲོ་གླེང་གི་ཁྱད་ཆོས་དང་མཐུན་པ། འོ་དེ་འདྲས་ཞིག་ཡིན་དུས་དེ་ང་ཚོ་མུ་མཐུད་ནས་དེ་འདྲས་བྱེད་ཡག་གི་དམིགས་ཡུལ་གྱི་ཐོག་ནས་དེ་བསྒྲིགས་བཞག་པ་ཡིན། ད་ང་ཚོས་སྤྱིར་བཏང་གི་དེ་མཚན་ཐོ་དེ་ཚོ་ལ་འགྱུར་བ་འགྲོ་གི་རེད་དེ་ཡང་ཡུམ་བུ་ལྷ་ཁང་དེ་ལ་འགྱུར་བ་འགྲོ་གི་མ་རེད། དེ་ཡང་རྣམ་པ་ཚོ་རྗེས་མ་ནས་ཡུམ་བུ་ལྷ་ཁང་ནང་བཞིན་གྱི་བརྟན་པོ་ཞིག་དང་ཕུགས་བརྟན་པོ་ཞིག་དང་ཡང་ལོ་རྒྱུས་རིང་པོ་ཞིག་དང་དེ་འདྲས་ཞིག་ཡོང་ཡག་གི་དམིགས་ཡུལ་རེ་བ་ཡིན། ཁ་ཚོ་རྣམ་པ་ཚོ་དོ་སྣང་བྱུང་རེད། རྒྱ་གར་ན་གཞོན་ཚོགས་འདུ་ལ་ཡང་ང་ཚོའི་གི་བོད་ཀྱི་ས་དབྱིབས་ས་གི་དབྱིབས་ཤིག་བེད་སྤྱོད་བཏང་བཞག་ཡོད་རེད། དེ་ལ་ཧ་ལས་པའི་དགའ་བོ་བྱེད་མཁན་མང་པོ་བྱུང་སོང་། ཚོགས་འདུ་གཞན་པ་གཞན་དུ་གཞན་གྱིས་དེ་ལ་ཡང་ང་ཚོས་ཀྱི་དེ་གི་ནང་ནས་དེ་ཁྱེར་གྱིས་ཡང་གཞན་པར་བེད་སྤྱོད་བཏང་ཡང་དེ་འདྲས་བྱུང་སོང་། དེ་དམིགས་ཡུལ་ག་རེ་ལབ་ན། རྒྱ་གར་ན་གཞོན་ཉམས་ཞིབ་ཚོགས་འདུ་ཚོ་གིས་ཡང་བཤད་ཡ་དེ་བོད་ཀྱི་ལོ་རྒྱུས་ཀྱི་ཁྱབ་ཁོངས་ཤིག་དང་བོད་ཀྱི་རིག་གནས་ཀྱི་ཁྱབ་ཁོངས་ཤིག་བཤད་ཀྱི་ཡོད་པ་གི་ཁུངས་བསྟན་ཡ། འོ་དེ་འདྲས་ཡིན་དུས་ཁོ་ཡང་ས་ཡི་གི་དབྱིབས་ཤིག་ཡིན་དུས་ཁོ་ཡང་ཆབ་སྲིད་ཀྱི་དཀའ་ངལ་ཞིག་མེད་པ། དེ་འདྲས་ཡིན་ཙང་དེ་འདྲས་ཞིག་གཏན་འབེབས་བྱས་བྱས་དེ་ཚང་མ་མ་འོངས་པ་ང་ཚོས་གཏན་འབེབས་འདྲ་བོ་ཞིག་ཆགས་ཀྱི་རེད་བསམ་པའི་གི་རེ་བ་ཞིག་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་རིང་གི་ཚོགས་འདུ་དེ་སྤྱིར་བཏང་ཊི་བེཊ་ཊི་ཝི་ཕེབས་ཐུབ་ཡོད་མ་རེད། དེ་ཡང་ཝ་ར་ཎ་སི་རང་གི་བརྙན་འཕྲིན་དེ་ད་ལྟ་བསྐྱོན་བསྡད་ཀྱི་ཡོད་རེད། དེ་བྱས་ནས་ཨ་ནི་ད་ང་ཚོ་གི་ཚོགས་ཐུན་རེ་རེ་ཚར་བ་དེ་ཕལ་ཆེར་བླུག་ཐུབ་ཡ་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ཉི་མ་གཅིག་གི་ཚོགས་པ་དེ་ཉི་མ་གཅིག་ལ་བླུག་ཐུབ་ཡག་གི་ཐབས་ཤེས་ཤིག་བྱེད་ཀྱི་ཡིན། དེ་བྱས་ཏེ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོ་དེབ་ཐོག་ལ་བླུག་བཞག་གི་རེད། འོ་དེ་གྱིས་རྣམ་པ་ཚོ་ལ་ཞུ་ཡ་ཡིན། ཨ་ནི་ཝ་ར་ཎ་སི་ནས་གི་དེ་རྒྱབ་སྐྱོར་བྱས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཉི་མ་གསུམ་ཁ་ཅིག་དེ་གང་ཚ་དེ་རྣམས་བརྙན་ལེན་འགྲོ་གི་རེད། ཨ་ནི་པར་རྒྱག་བསྡད་མཁན་དེ་འདྲས་ཡོད། པར་རྒྱག་བསྡད་མཁན་ཡོད་རེད་ཞུ་ཡ་དེ་ཡིན། ཨ་ནི་རྣམ་པ་ཚོ་གཙོ་སྐྱོང་བ་རྣམ་པ་ཚོས་ཡིན་གཅིག་མིན་གཅིག་དུས་ཚོད་དེ་ཏག་ཏག་ཞིག་སྟངས་འཛིན་གནང་རོགས་གནང་ཞུ་ཡ་ཡིན། ཡང་ང་ཚོ་སྒང་ལ་དུས་ཚོད་ཏོག་ཙམ་ཕར་འགྱངས་བྱུང་ན་འོག་ཚང་མ་ཕར་འགྱངས་བྱུང་སོང་བ་ཡིན་ན་ཡང་རྗེས་རྗེས་ལ་སྐྱོན་ཡོང་གི་རེད། ང་ཚོས་ཀྱི་བགྲོ་གླེང་བྱེད་ཡ་ལ་སྐར་མ་30་30་བཞག་བཞག་ཡོད། སྔས་མ་གི་བསམ་ཚུལ་ནང་ལོགས་ལ་བགྲོ་གླེང་བྱེད་ཡ་དུས་ཚོད་མང་ཙམ་བཏང་རོགས་གྱིས་ཟེར་ཡ་དེ་འདྲས་འདུག་དེ་བྱས་ཏེ་སྐར་མ་30་ནང་ལ་བགྲོ་གླེང་ལྷུག་པོ། བགྲོ་གླེང་བསྡུས་པོ། ཨ་ནི་གང་བསམ་པ་དེ་བཤད་རོགས་གྱིས། ང་ཚོས་ཀྱི་བགྲོ་གླེང་སྐབས་སུ་ལ་བརྙན་ཐུང་རྒྱག་གི་མ་རེད། གང་ཡིན་ཟེར་ན་བགྲོ་གླེང་དེ་དངོས་གནས་གུ་ཡངས་པོ་གཏིང་ཟབ་པོ། སོ་སོ་ག་རེ་བསམ་ནས་བཤད་ཡ་ཡོད་པའི་ཆེད་དུ། དེ་བྱས་ཏེ་དེ་ཡིན་གཅིག་མིན་གཅིག་ཞིབ་ཚགས་པོ་ཞིག་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་གཙོ་སྐྱོང་བ་ཚོས་དེ་དུས་ཚོད་དེ་སྟངས་འཛིན་གནང་རོགས་གྱིས་ཞུ་ཡ་དེ་གཅིག་ཡིན། ཨ་ནི་ད་རེས་ཚོགས་འདུ་དེ་གི་ང་ཚོར་དམིགས་ཡུལ་ཆེན་པོ་ཡོད་ན་ཡང་ད་དེ་ལ་རྒྱབ་སྐྱོར་རྒྱབ་ལ་དཔལ་འབྱོར་གྱི་རོགས་པ་མེད་ན་ཚོགས་འདུ་ཚོགས་ཐུབ་མ་རེད། དེ་བྱས་ཏེ་ཚོགས་འདུ་གི་དཔལ་འབྱོར་གྱི་རྒྱབ་སྐྱོར་དེ་NDI་ཆགས་ཡོད་རེད། དེ་ང་ཚོ་རྣམ་པ་ཚོ་ལས་སྟངས་མཐོང་དེར་འོ་དེ་འདྲ་ཞིག་ཆགས་བསྡད་ཡོད་ཞུ་ཡ་གཅིག་ཡིན། ཨ་ནི་ད་མཐའ་མ་དེ་ལ་རྣམ་པ་ཚོ་ད་རང་ད་ལོ་ང་ཚོ་གི་ཡ་དམིགས་བསལ་གཅིག་ག་རེ་ཡ་ཞུ་ཡ་ཡིན་ན། ཚོགས་འདུ་ཉི་མ་གསུམ་ཚར་བ་དང་ཨ་ནི་ཉི་མ་བཞི་པ་དེ་ལ་ང་ཚོའི་གི་ཝ་ར་ཎ་སི་རང་གི་ལོ་རྒྱུས་ལྡན་པའི་ས་ཚིགས་ཁ་ཤས་ཤིག་ལ་རྣམ་པ་ཚོ་གཟིགས་སྐོར་ལ་ཁྲིད་ཡ་ཡིན། ད་གཟིགས་སྐོར་རང་ཡིན། སྤྲོ་འཆམ་མིན། གཟིགས་སྐོར་རང་ཡིན། ལོ་རྒྱུས་ཀྱི་ཐོག་ནས་ཨ་ནི་དེ་ལ་ང་ཚོ་ཝ་ར་ཎ་སི་ནས་ལོ་རྒྱུས་མཁས་པ་དེ་འདྲའི་གདན་འདྲེན་ཞུས་བྱས་ཨ་ནི་ཁོང་ཚོས་འགྲེལ་བཤད་རྒྱག་ཁ་སང་སྐད་ཆ་བཤད་ཡ་ལ་ད་ཐག་ཆད་མེད། བཤད་ཡ་ལ་འདིར་ཀ་ཤི་རྒྱལ་པོ་གི་རྒྱལ་ཁང་ལོ་རྒྱུས་ལྡན་པའི་རྒྱལ་ཁང་དེ་བེམ་དུ་ལོ་རྒྱུས་ཞུས་པོ་རེད། དེ་བྱས་ཨ་ནི་དེ་ནས་ཕར་ཇོ་བོ་གངྒཱ་དེ་བྱས་ཨ་ནི་དེ་ང་ཚོ་མཆོད་རྟེན་དེ་འདྲའི་བྱས་ནས་སྐོར་ར་ཞིག་བརྒྱབ་ནས་ཏ་རིག་13་ལ་དེ་འདྲའི་བྱས་ནས་ང་ཚོས་ཀྱི་ཁྲིད་ཀྱི་ཡོད། གོ་སྒྲིག་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོ་འགྲོ་མཁན་ཡོད་ན་དེ་རིང་ང་ཚོས་ཕན་ཐོགས་ལགས་ལ་སོ་སོ་སོ་ངོས་ནས་ཐོ་རྒྱག་ཆོག་ཅེས་དེ་ཏ་རིག་13་ཚེས་པ་13་ལ་ཡིན། འོ་དེ་ཅི་དེ་འདྲ་ཞིག་12་ལ་12་ལ་ཡིན། 11་ལ་ཚར་འགྲོ་གི་ར། 12་ལ་ཕར་ཁྲིད་ཡ་དེ་དུས་ཆགས་བསྡད་ཡོད། ད་ད་ལྟ་རྣམ་པ་ཚོ་ཚོགས་འདུ་ཉི་མ་གསུམ་བྱས་ཨ་ནི་ཚོགས་འདུ་ཉི་མ་གསུམ་གྱི་མཐའ་མ་དེ་ལ་ཡང་ང་ཚོ་ཞལ་ལག་དམིགས་བསལ་ཞིག་གོ་སྒྲིག་བྱས་བཞག་ཡོད། དེ་གཅིག་ཞུ་ཡ་ཡིན། ཡང་རྣམ་པ་ཚོ་ཞལ་ལག་མཆོད་པའི་རྗེས་ལ་མདང་དགོང་བཏང་བ་ཡིན་ན་ང་ཚོ་དཔེ་མི་སྲིད་བགྲོ་གླེང་ལྷུག་པོ་བྱུང་བསྡད་ཡོད་རེད། བགྲོ་གླེང་གཏིང་ཟབ་པོ་བྱུང་བསྡད་རེད། ཡང་རྣམ་པ་ཚོ་ཉམས་ཞིབ་པ་གཞན་པ་ཚོ་ཡང་དེ་མཉམ་དུ་ལ་ཡང་རྣམ་པ་ཚོ་དངོས་གནས་ཆ་ཤས་ལེན་དེ་བྱས་ན་ཁེ་ཕན་ཆེན་པོ་རག་གི་རེད་བསམ་སྟེ། ཡང་འདི་ལ་བཤད་པ་གཅིག་དང་ཚོགས་འདུ་གྲོལ་ཚར་བའི་བཤད་པ་གཅིག་ལ་ཡང་མ་འདྲ་བ་མ་འདྲ་བ་ཡོང་གི་འདུག་བ། དེ་ཡང་ང་ཚོ་རྣམ་པ་ཚོ་འདི་ཉི་མ་གསུམ་ལ་ཕེབས་པའི་གི་ཁེ་ཕན་དེ་དེ་རེད་བསམ་གི་འདུག་རུག་རུག་བྱས་ནས་བསྡད་ཡ་དེ། ཚོགས་འདུ་གྲོལ་བ་དང་སོ་སོ་སོ་རུམ་ཁ་ཤག་ལ་འཛུལ་འགྲོ་ཡ་དང་ཡང་ཕྱི་ལོགས་འགྲོ་བཞག་ཡ་དེ་ན་ཞེ་པོ་ཞིག་ཁེ་ཕན་རག་ཐུབ་མ་རེད་བསམ། དེ་ཡིན་ཏེ། ཁ་ལག་ཟ་ཚར་བའི་རྗེས་ལ་འདི་ལ་བགྲོ་གླེང་བྱས། བགྲོ་གླེང་བྱེད་པའི་སྐབས་སུ་ལ་ཕར་ཕྱོགས་ཕོག་གི་རེད་བསམ་པའི་བསམ་བློ་མ་འཁྱེར་མ་དགོས་པ་ག་རེ་བསམ་ན་བཤད་བཞག་ན་ཡག་པོ་ཡོད་རེད། མདང་དགོང་ང་ཚོ་སྐུ་ངོ་གིས་དཔེ་མི་སྲིད་ཤུགས་ཆེན་པོ་བགྲོ་གླེང་བྱས་ཡོད་དེ། སྐུ་ངོ་གི་རེ་བ་ག་རེ་རེད། ཕར་ཕྱོགས་དེ་གི་ཁ་གཏད་ཤུགས་ཆེན་པོ་ཅིག་བཅག་ཡོང་ན་བསམ། དེ་ཁ་གཏད་ཤུགས་ཆེན་པོ་བཅག་པ་ཡིན་ན་བགྲོ་གླེང་གཏིང་ཟབ་པོ་ཆགས་ཀྱི་རེད་བ། དེ་འདྲས་རེད། དེ་ཡིན་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་འདྲས་ཀྱི་ཐོག་ལ་ཆ་ཤས་ལེན་རོགས་གྱིས། ཨ་ནི་ང་ཚོའི་ངོས་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བྱེད་དགོས་ཡ་དེ་རྣམ་པ་ཚོ་ལ་ཆ་རྐྱེན་སྤྲོད་ཡ་དེ་རེད། བགྲོ་གླེང་ག་འདྲས་བྱེད་མ་བྱེད་དེ་རྣམ་པ་ཚོ་གི་ལག་པ་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ད་ལྟ་ཚོགས་ཐེངས་10་པ་དེ་གནད་འགག་ཆེན་པོ་རེད། གལ་ཆེན་པོ་རེད། ཡང་དག་པ་ཞིག་དང་སྤུས་དག་པོ་ཞིག་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ། ཨ་ནི་ཕན་ཐོགས་ལ་ད་ག་རང་ཡིན། བཀའ་དྲིན་ཆེ། མཛད་རིམ་བཞི་པ་སྐུ་མགྲོན་དང་ཚོགས་བཅར་བ་ལྷན་དུ་སྐུ་པར་བསྒྲོན་རྒྱུ་ཡིན། དེ་ནས་ང་ཚོའི་གི་དེ་རིང་གི་དབུ་འབྱེད་མཛད་སྒོ་དེ་མཇུག་སྒྲིལ་བ་ཡིན།